ལགས་སོ། ཨ་ནི་དེ་རིང་འདི་ས་ག་ཟླ་བའི་ཚེས་པ་12་རེས་གཟའ་སྤེན་པའི་ཉིན་ད་སྔ་དྲོའི་འཛིན་གྲྭ་ལ་ཕེབས་པའི་ཆོས་གྲོགས་ལྷན་རྒྱས་ཚང་མ་ལ་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། འཛིན་གྲྭ་ཚོགས་ཡ་དེ་གཅིག་བྱས་ན་ཏོག་ཙམ་སྔ་དྲགས་ཡོད་ཀྱི་རེད། ད་མི་ཞོགས་ཀས་སྔ་པོ་བཞེངས་མཁན་ད་བཞེངས་ཚར་བ་རེད་པ། ད་ང་དང་ང་ཚོ་ར་ཡིན་ན་དེ་ནས་ཆུ་ཚོད་8་པ་9་པ་བར་དུ་ཉལ་བསྡད་ཀྱི་ཡོད་པ་ཡིན་ཙང་། ཁོང་རྣམ་པ་ཚོ་ལ་ཡང་ཅིག་སྐུ་མཉེལ་པོ་ར་བྱུང་ཡོད་པ་ཡིན་པ་ཡིན་ན། ཨ་ནི་དགོངས་སེལ་ཞུ་གི་ཡོད། ཨ་ནི་ཡིན་ན་ཡང་ད་ང་རང་ཚོ་གོ་སྐབས་དམ་འཛིན་ཞུ་དགོས་ཡ་དེ་གལ་ཆེན་པོ་ཅིག་ཡིན་ཙང་། ང་རང་ཚོ་ཚང་མས་ཀྱི་ཞལ་གཅིག་གྲགས་ཀྱི་ཐོག་ནས་ས་ག་ཟླ་བ་འདི་འབུམ་འགྱུར་ཟླ་བ་དང་། ཨ་ནི་ཟླ་བ་ཁྱད་པར་ཅན་རེད་པ། ཨ་ནི་དགེ་བ་སྣ་གཅིག་བསྒྲུབས་པ་ཡིན་པ་ཡིན་ན་གཙོ་བོ་ཀུན་སློང་གི་དབང་གིས་ཡང་དགེ་བ་འབུམ་འགྱུར་དུ་འགྲོ་བས། ཨ་ནི་ཅིག་ང་རང་ཚོ་གཞན་དབང་གི་དབང་གིས་ཉོན་མོངས་དུག་གསུམ་གྱི་དབང་གིས་ཡང་སྡིག་པ་ཅིག་བསགས་པ་ཡིན་པ་ཡིན་ན་ཡང་། སྡིག་པ་འཕེལ་འགྲོ་གི་ཡོད་པ་ཡིན་ཙང་། དེ་འདྲའི་ཅིག་ལ་བརྟེན་ནས་ང་རང་ཚོ་ཚང་མས་ཀྱི་ད་ས་ག་ཟླ་བའི་ས་ག་ཟླ་བ་སླེབས་འགྲོ་བྱེད་པའི་སྐབས་ལ་དེ་ནས་ས་ག་ཟླ་བ་སླེབས་འགྲོ་འདུག་ང་རང་ཚོ་ཤ་ཟ་གི་ཡོད་མ་རེད། ཆང་འཐུང་གི་ཡོད་མ་རེད། ནི་ང་ཚོ་ཕར་ཚུར་རྒྱག་རེས་རྒྱག་གི་ཡོད་མ་རེད་ཟེར་ནས་གསུང་ཡ་དེ་ཧ་ཅང་གི་གལ་ཆེན་པོ་དེ་ཆགས་བསྡད་འདུག་འདི་འདྲས་འདི་འདྲས་བྱས་ནས་ང་རང་ཚོ་ག་ལེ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 ་ཁོ་ཅིག་སྡིག་པ་སྤོང་ཡ་དང་དགེ་བ་སྒྲུབ་པའི་ཨ་ནི་སྡིག་པ་ཡོང་ཡ་གི་ག་རེ་ཞུ་དགོས་རེད་ད། སྡུག་བསྔལ་ཡོང་ཡ་གི་རྒྱུ་དེ་ཉིད། དཀའ་ངལ་ཡོང་ཡ་གི་རྒྱུ་དེ་ཉིད་དེ་བཀག་གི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 ་བྱས་པ་ཡིན་པ་ཡིན་ན་ནི་ང་རང་ཚོ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་བཞག་པའི་གི་ཚིག་ཐུབ་རྣམས་སྡིག་པ་ཆུ་ཡིས་མི་འཁྲུ་ཞིང་། འགྲོ་བའི་སྡུག་བསྔལ་ཕྱག་གིས་མི་སེལ་ལ། ཉིད་ཀྱི་རྟོགས་པ་གཞན་ལ་སྤོ་མི་འདོད། ཆོས་ཉིད་བདེན་པས་བསྟན་པ་གྲོལ་བར་འགྱུར་རོ་གསུངས་ཡ་འདི་ཁོ་ཏག་ཏག་ཆགས་ཡོང་གི་འདུག་པ། སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ལམ་སྟོན་གནང་ཚར་བ་རེད། ཨ་ནི་ལམ་ཁ་སྟོན་ཚར་བ་རེད། ལམ་ཁ་དེ་ལ་ལམ་ཁ་སྟོན་པ་དེ་ཡང་ལམ་ཁ་ཡག་ཅིག་སྟོན་ཡོད་རེད་མ་གཏོགས་ལམ་ཁ་སྡུག་པ་ལ་འགྲོ་ཤོག་ཟེར་ནས་གསུངས་ཡོད་མ་རེད། རེད་པ། ལམ་ཁ་ཡག་ག་དེ་སྟོན་ཡོང་དུས་ཨ་ནི་ང་རང་ཚོ་ལམ་ཁ་དེ་ལ་མ་འགྲོ་བ་ཡིན་པ་ཡིན་ན་ཨ་ནི་ང་ཚོ་སླེབས་ས་ལ་སླེབས་ཀྱི་མ་རེད་པ། དེ་ཡིན་ཙང་གཙོ་བོ་གཙོ་བོ་དེ་ཅིག་སོ་སོ་གི་དགྲ་དང་སོ་སོ་གི་གཉེན་ལབ་མཁན་དེ་སོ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 ་གིས་བཟོ་གི་ཡོད་པ་ཡིན་ཙང་། བདག་ཉིད་བདག་གི་མགོན་ཡིན་གྱི། བདག་ཉིད་བདག་ཡི་དགྲ་ཡང་ཡིན་གསུང་ཡ་འདི་རེད་ཤག་དེ་ནས་གཉིས་པ་དེ་ལ་ངས་ནི་ཁྱེད་ལ་ཐར་པའི་ལམ་སྟོན་གྱི་རེད་པ། སངས་རྒྱས་བཅོམ་ལྡན་འདས་ཁོང་རང་གི་ཞལ་ནས་ངས་རྣམ་པ་ཚོ་ལ་ཨ་ནི་ཐར་པ་ཐོབ་པའི་གི་ལམ་ཁ་སྟོན་ཚར་བ་ཡིན། ཨ་ནི་ཐར་པ་ཐོབ་པའི་གི་ལམ་ཁ་སྟོན་ཚར་བ། སྟོན་ཚར་བ་དེ་ཉིད་ཨ་ནི་ཁྱེད་རང་ཚོ་ཐར་དགོས་ཀྱི་འདུག་མི་འདུག་ཁྱེད་རྣམ་པ་ཚོ་ཕྱག་ལ་ཡོད་རེད་གསུངས་ནས་ཐག་གཅོད་ཚར་བ་རེད། དེ་ཡིན་ཙང་ང་ཚོ་འདི་གོ་སྐབས་དེ་དམ་འཛིན་གནང་ཐུབ་པ་ཡིན་པ་ཡིན་ན། གཅིག་ནི་ང་རང་ཚོ་ཡར་ཐོན་ཅིག་གི་རྒྱལ་ཁབ་ནང་ལ་བཞུགས་ཡོད་རེད། རེད་པ། གཉིས་པ་ནི་ང་རང་ཚོ་ཅིག་ཆོས་ལུགས་གཞན་དང་བསྡུར་བ་ཡིན་པ་ཡིན་ན་ནང་པ་ག་རེ་ཞུ་དགོས་རེད་ད། ནང་པ་ཉུང་ཉུང་ཞིག་རེད་པ། དེའི་ནང་ནས་ང་ཚོ་ཅིག་ཕ་རྒྱུད་བུ་རྒྱུད་རེད་ནང་པ་ཡིན་དེ་ངེས་པར་བསྡུར་བ་ཡིན་པ་ཡིན་ན་ཉུང་ཉུང་ཞིག་རེད། དེའི་ནང་ནས་བོད་རིགས་དེ་ཚོ་བསྡུར་བ་ཡིན་ན་ཉུང་ཉུང་ཞིག་རེད་པ་ད། འོ་དེ་འདྲའི་ཅིག་གི་དུས་ཚོད་ལ་ང་རང་ཚོ་གང་ཐུབ་ཅི་ཐུབ་གནང་ཐུབ་པ་དང་། ཅིག་གཙོ་བོ་གཙོ་བོ་ནི་རྒྱལ་དབང་ཐམས་ཅད་མཁྱེན་པ་མཆོག་གཙོས་པའི་ཨ་ནི་ང་རང་ཚོ་རིས་སུ་མ་ཆད་པའི་བླ་ཆེན་རྣམ་པའི་གི་ད་བཀའ་སློབ་ལམ་སྟོན་ལ་བརྟེན་ནས་བྱུང་བསྡད་ཡོད་རེད། དེ་ཡིན་ཙང་ཚང་མས་ཀྱི་ཨ་ནི་ད་གོ་སྐབས་དེ་བརླག་པ་ཡིན་ན་འགྲིག་གི་མ་རེད་བསམ་ནས་རེད་པ། ང་རང་ཚོ་ཆོས་ལབ་མཁན་དེ་ནང་པའི་ངོ་སྤྲོད། ནང་པའི་ཆོས་ཀྱི་ངོ་སྤྲོད། ནང་པའི་ལྟ་གྲུབ་ཀྱི་ངོ་སྤྲོད་སུས་བྱེད་ཀྱི་འདུག་ན་དེ་ད་གསན་ཐུབ་པ་ཡིན་པ་ཡིན་ན། ད་ང་རང་རེད། ཚིག་སྐམ་པོ་ཚིག་གཅིག་གཉིས་བཤད་ཡ་མ་གཏོགས་འདི་ཡོད་མ་རེད། མི་དགེ་བཤེས་ཡིན་ནའི་རེད། བླ་མ་ཡིན་ནའི་རེད། བླ་ཆེན་ཡིན་ནའི་རེད། སོ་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 གི་ཉམས་མྱོང་གི་ཐོག་ནས་གསུང་སྟངས་མ་འདྲ་བ་མ་འདྲ་བ་ཡོད་པ་ཡིན་ཙང་། དེ་ལ་བརྟེན་ནས་ཡང་དགོངས་པ་བཞེས་ལ་ཡང་ཕན་ཐོགས་ཡོང་གི་རེད་པ། འོ་འདི་བཞིན་ཡིན། ད་མང་པོ་ཞུ་གི་མེད། ཐུགས་རྗེ་གནང་། ད་ང་རང་ཚོ་ནམ་རྒྱུན་ནས་ཞིག་ཀུན་སློང་ཅིག་བཅོས་ན། ཁ་སང་ཞུས་པ་ནང་བཞིན་ང་རང་ཚོ་ལུས་ངག་ཡིད་གསུམ་པོ་འདི་ད་ལྷོད་ལྷོད་མར་ལྷོད་བབས་བཅུག་ནས་རེད་པ། ད་ལྟ་བར་དུ་བྲེལ་བ་རྐྱང་རྐྱང་བྱས་པ་རེད། ད་དེ་རིང་ཆོས་བགྲོ་གླེང་ཞུ་བའི་ད་ཆུ་ཚོད་1་གི་རིང་ལ་ལྷོད་ལྷོད་ལྷོད་བབས་བཅུག་ཡིན་ད་དགོངས་པ་བཞེས། བསམ་བློ་གི་ཐོག་ནས་ཡིན་པ་ཡིན་ན་ཡང་ངའི་ལུས་ངག་ཡིད་གསུམ་པོ་འདི་ད་ཆོས་ལ་བསྐུལ་གྱི་ཡོད་ད་ཟེར། སྐྱེ་བ་ཐོག་མ་མེད་པ་ནས་ད་སེམས་ཀྱིས་ང་རང་ཚོ་ལ་ཚུར་ག་རེ་ཞུ་དགོས་རེད། ད་གཡོག་པོ་བསྐུལ་བ་རེད། ད་ད་ལྟ་ཚེ་འདི་ལ་བླ་མ་དཀོན་མཆོག་གི་ཐུགས་རྗེ་བཀའ་དྲིན་གྱི་ལ་བརྟེན་ནས་དེ་རིང་ང་རང་ཚོའི་ངོས་ནས་སེམས་འདི་ལ་ཕར་གཡོག་པོ་བསྐུལ་དགོས་རག་སོང་དགོངས་པ་བཞེས། འདི་རྒྱུ་མཚན་ག་རེ་རེད་ཞུས་པ་ཡིན་པ་ཡིན་ན། ང་རང་ཚོ་ད་ལྟ་བར་དུ་སྐྱེ་བ་ཐོག་མ་མེད་པ་ནས་ཨ་ནི་འཁོར་བ་ནང་ལ་སྐྱེ་བ་ལེན་རེད་བ། སྐྱེ་བ་ག་རེ་ལེན་ཧ་གོ་གི་མ་རེད། འདི་ཚང་མ་ད་སེམས་འདུལ་མ་ཐུབ་པའི་དབང་གིས་ང་རང་ཚོ་འདི་འདྲ་ཅིག་གི་དཀའ་ངལ་བྱུང་བ་རེད་བ། ད་ད་ལྟ་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་མཇལ། བླ་མ་དགེ་བའི་བཤེས་གཉེན་རྩ་ཆེན་པོ་དེ་འདྲའི་འཕྲད་དུས་དེ་ལ་ད་ངའི་སེམས་འདི་ངས་ཅིག་ཕར་ག་རེ་ཞུ་དགོས་རེད་ད། ཉོན་མོངས་དུག་གསུམ་གྱི་གཞན་དབང་དུ་མ་སོང་བ་དང་། ཨ་ནི་སེམས་འདི་ཨ་ནི་རང་གིས་རང་སེམས་རང་གིས་འདུལ་གསུང་ཡས་འོ་དེ་འདྲས་ཅིག་བྱེད་ཡས་ཀྱི་གོ་སྐབས་རག་སོང་། ད་འདི་ང་རང་སྐལ་བ་བཟང་པོ་ཡིན་དགོངས་པ་བཞེས། རང་སེམས་རང་གིས་འདུལ་བའི་གི་ད་ཇི་ལྟར་ནི་དམ་པའི་ཆོས་མང་པོ་ཞེ་པོ་ཡོད་རེད་དེ། ནི་སྐབས་སུ་བབ་པའི་ཨ་ནི་ཅིག་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་ད་རྒྱལ་སྲས་ཆེན་པོ་ཨ་ནི་དངུལ་ཆུ་ཐོགས་མེད་བཟང་པོ་གིས་ད་མཛད་པའི་ལག་ལེན་37གྱི་ཐོག་ནས་རང་སེམས་རང་གིས་འདུལ་བ་བྱེད་ཀྱི་ཡིན་དགོངས་པ་བཞེས་ན། དེ་བས་རང་སེམས་རང་གིས་འདུལ་བ་ལ་ཨ་ནི་སེམས་འདུལ་བའི་གི་ལམ་སྟོན་པ་པོ་ཞིག་དགོས་ཀྱི་རེད། ལམ་སྟོན་པ་པོ་དེ་གཙོ་བོ་སོ་སོ་གི་ཅིག་མདུན་ན་བཞུགས་པའི་ཨ་ནི་བླ་མ་ཆོས་ཀྱི་རྒྱལ་བ་སྲས་དང་བཅས་པ། ཨ་ནི་དུས་ཆེན་ཁྱད་པར་ཅན་ས་ག་ཟླ་བའི་དུས་ཆེན་ཁྱད་པར་ཅན་ཡིན་ན་སྟོན་པ་ཁྱད་པར་ཅན་བླ་མ་ཆོས་ཀྱི་རྒྱལ་བ་སྲས་དང་བཅས་པ་ཨ་ནི་སོ་སོ་གི་མདུན་ལ་མངོན་སུམ་དུ་བཞུགས་ཡོད་དགོངས་པ་བཞེས། ང་རང་ཚོ་ད་གཞན་དག་ག་རེ་ཅིག་རྒྱ་ཆེན་པོ་གནང་མ་ཐུབ་པ་ཡིན་པ་ཡིན་ན་ཡང་ཉིན་རེ་ཉིན་རེ་གི་ད་ཕྱག་ལས་གནང་བའི་སྐབས་ལ་ཨ་ནི་ད་མི་ལ་གནོད་པའི་སེམས་དང་གནོད་པའི་ལས་ཀ་དང་ཨ་ནི་མི་ལ་སེམས་མ་སྐྱིད་པ་བཟོ་བའི་གི་ལས་ཀ་འདི་དུས་ནམ་ཡང་བྱེད་ཀྱི་མེད། དེ་ནས་ཅིག་མི་དགེ་བ་བཅུ་ལ་གང་ཐུབ་ཅི་ཐུབ་ཨ་ནི་ཅིག་སྤང་ཡག་གི་ཐབས་ཤེས་བྱེད་ཡ་དང་། དགེ་བ་བཅུ་གང་ཐུབ་ཅི་ཐུབ་སྒྲུབ་པའི་གི་ཐབས་ཤེས་བྱེད་ཡ་དེ་ངའི་ལས་འགན་ཡིན་ད་དགོངས་པ་བཞེས་ན། ཨོ་ཐུགས་རྗེ་ཆེ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག། སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར། སེམས་ཅན་ཐམས་ཅད་སྡུག་བསྔལ་མེད་པའི་བདེ་བ་དང་མི་འབྲལ་བར་གྱུར་ཅིག། སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་གཉིས་དང་བྲལ་བཏང་སྙོམས་ལ་གནས་པར་གྱུར་ཅིག། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག། སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར། ད་དེ་ཇ་འཐུང་དུས་ཀོ་ཏོ་ཀོ་ཏོ་ཀོ་ཏོ་ལབ་ཀྱི་ཡོད་ས་རེད་ད། ད་ད་ལྟ་ལག་ལེན་37པ་གསུངས་པའི་སྐབས་ལ་ད་གིན་ཞུས་པ་ནང་བཞིན་སོ་སོ་གི་མདུན་དུ་ཨ་ནི་སྟོན་པ་སངས་རྒྱས་བཅོམ་ལྡན་འདས་དང་སོ་སོ་གི་དྲིན་ཅན་རྩ་བའི་བླ་མ་རྒྱལ་དབང་ཐམས་ཅད་མཁྱེན་པ་མཆོག་མངོན་སུམ་དུ་བཞུགས་ཡོད་དགོངས་པ་བཞེས། དེའི་མཐའ་འཁོར་དུ་ད་བྱང་ཆུབ་སེམས་དཔའ་ཉན་ཐོས་རང་རྒྱལ་རེད་བ། མདོར་བསྡུས་ནས་ཞུས་པ་ཡིན་པ་ཡིན་ན་སོ་སོ་གི་སྐྱབས་བཅོལ་ས་ཀྱི་སྐྱབས་ཡུལ་ཚང་མ་མངོན་སུམ་དུ་བཞུགས་ཡོད་དགོངས་པ་བཞེས། དེའི་ནང་ནས་ཀྱང་ཨ་ནི་རྒྱལ་སྲས་ཐོགས་མེད་བཟང་པོ་ད་མངོན་སུམ་དུ་བཞུགས་ནས་ང་རང་ཚོ་ལ་ད་གསུང་ཆོས་གནང་དང་གནང་བཞིན་པ། ཨ་ནི་ང་རང་ཚོའི་ངོས་ནས་ཉན་དང་ཉན་བཞིན་པ། ཐོས་པ་བྱས་བསམ་པ་བྱས་སྒོམ་པ་བྱས་རེད་བ། དེ་ནས་རྒྱལ་སྲས་ཆེན་པོ་ཞུ་ག་རེ་ཟེར་རྒྱལ་སྲས་ཐོགས་མེད་བཟང་པོ་ཐུགས་དགྱེས་ནས་དེ་དག་གི་ད་བྱང་ཆུབ་སེམས་ཀྱི་ཉམས་ལེན་གྱི་ད་རྒྱུན་སོ་སོ་གི་རྒྱུད་ལ་འཇུག་སོང་ཟེར་ནས་འཇུག་སྟངས་དེ་ཡང་སེམས་ལ་འཇུག་སོང་ད་སེམས་འཇུག་ནས་སེམས་དེ་འགྱུར་བ་ཕྱིན་སོང་བསམ་པའི་ཁ་སང་ཞུས་ཡིན་པ། སེམས་བསྐྱེད་གསུང་ཡིན་ཏེ་སེམས་གསར་དུ་བཟོ་བ། ཇི་ལྟར་ནི་མིའི་སེམས་ད། ཁ་སང་ཕྱག་དཔེའི་ནང་ལ་ཡོད་པ་ཞིག་ཡོད་པ་ནང་བཞིན་ཐོག་མེད་དུས་ནས་བདག་ལ་བརྩེ་བ་ཞིག་སྐྱེ་བ་ཐོག་མ་མེད་པ་ནས་སླེབས་བསྡད་ཡོད་རེད་དེ། འདི་སེམས་འདི་གིས་ང་རང་ཚོ་འདུལ་མ་ཐུབ་པའི་དབང་གིས་ད་ལྟ་བར་དུ་དཀའ་ངལ་སྤྲད་བཞག་ཟེར་ནས། ད་ད་ལྟ་དེ་འདྲ་བའི་ད་གནས་ཚུལ་དེ་ཧ་གོ་ནས་ཨ་ནི་སེམས་འདི་བཟོ་དགོས་ཡོད་ན་སེམས་འདི་ད་གཞན་ལ་ཕན་པ་སྒྲུབ་པའི་གི་བསམ་བློ་འདི་ལ་བཟོ་བཅོས་རྒྱབ་ཐུབ་སོང་། འདི་འདྲ་ཅིག་དགོངས་པ་བཞེས་ན། ན་མོ་ལོ་ཀེ་ཤྭ་ར་ཡ། གང་གིས་ཆོས་ཀུན་འགྲོ་འོང་མི་ཟད་ཀྱང་། འགྲོ་བའི་དོན་ལ་གཅིག་ཏུ་བརྩོན་པའི། བླ་མ་མཆོག་དང་སྤྱན་རས་གཟིགས་མགོན་ལ། རྟག་ཏུ་སྒོ་གསུམ་གུས་པས་ཕྱག་འཚལ། ཕན་བདེའི་འབྱུང་གནས་རྫོགས་པའི་སངས་རྒྱས་རྣམས། ཐམས་ཅད་གྲུབ་ལས་བྱུང་བའི་དོན། དེ་ཡི་ལག་ལེན་ཤེས་ལ་རག་ལས་པ། རྒྱལ་སྲས་རྣམས་ཀྱི་ལག་ལེན་ཤེས་པར། དེ་ཕྱིར་གྲུ་ཆེན་རྙེད་དཀའ་ཐོབ་དུས་འདིར། བདག་གཞན་འཁོར་བའི་མཚོ་ལས་བསྒྲལ་ཕྱིར། ཉིན་དང་མཚན་དུ་གཡེལ་བ་མེད་པ་ནི། ངེས་སེམས་བསྒོམ་པ་རྒྱལ་སྲས་ལག་ལེན། གཉེན་གྱི་ཕྱོགས་ལ་འདོད་ཆགས་ཆུ་ལྟར་གཡོ། དགྲ་ཡི་ཕྱོགས་ལ་ཞེ་སྡང་མེ་ལྟར། བླང་དོར་བྱེད་པའི་གཏི་མུག་མུན་ནག་བག་ཡོད་སྤོང་བ་རྒྱལ་སྲས་ལག་ལེན། ཡུལ་ངན་སྤངས་པས་ཉོན་མོངས་རིམ་གྱིས་འབྲལ། རྣམ་གཡེང་མེད་པས་དགེ་སྦྱོར་ངང་གིས་འཕེལ། རིག་པ་དྭངས་པས་ཆོས་ལ་ངེས་ཤེས། རིག་པ་དྭངས་པས་ཆོས་ལ་ངེས་ཤེས་སྐྱེ། དབེན་པ་བསྟེན་པ་རྒྱལ་སྲས་ལག་ལེན། ཡུན་རིང་འགྲོགས་པའི་མཛའ་བཤེས་སོ་སོར་བྲལ། འབད་པས་བསྒྲུབས་པའི་ནོར་རྫས་ཤུལ་དུ། ལུས་ཀྱི་མགྲོན་ཁང་རྣམ་ཤེས་མགྲོན་པོ་བོར། ཚེ་འདི་བློས་གཏོང་རྒྱལ་སྲས་ལག་ལེན། གང་དང་འགྲོགས་ན་དུག་གསུམ་འཕེལ་འགྱུར་ཞིང་། ཐོས་བསམ་སྒོམ་པའི་བྱ་བ་ཉམས་འགྱུར། བྱམས་དང་སྙིང་རྗེ་མེད་པར་འགྱུར་བྱེད་པའི། གྲོགས་ངན་སྤོང་བ་རྒྱལ་སྲས་ལག་ལེན། གང་ཞིག་བསྟེན་ན་ཉེས་པ་ཟད་འགྱུར་ཞིང་། ཡོན་ཏན་ཡར་ངོའི་ཟླ་ལྟར་འཕེལ་འགྱུར། བཤེས་གཉེན་དམ་པ་རང་གི་ལུས་བས་གཅེས་པར་འཛིན་པ་རྒྱལ་སྲས་ལག་ལེན། གཅེས་པར་འཛིན་པ་རྒྱལ་སྲས་ལག་ལེན་ཡིན། རང་ཡང་འཁོར་བའི་བཙོན་རར་བཅིངས་པ། འཇིག་རྟེན་ལྷ་ཡིས་སུ་ཞིག་སྐྱོབ་པར་ནུས། དེ་ཕྱིར་གང་ལ་སྐྱབས་ན་མི་བསླུ། དཀོན་མཆོག་སྐྱབས་འགྲོ་རྒྱལ་སྲས་ལག་ལེན་ཡིན། ད་གཙོ་བོ་དེ་འདི་དགོངས་པ་བཞེས། རང་ཡང་འཁོར་བའི་བཙོན་རར་བཅིངས་པ་ཡི། འཇིག་རྟེན་ལྷ་ཡིས་སུ་ཞིག་སྐྱོབ་པར་ནུས། དེ་ཕྱིར་གང་ལ་སྐྱབས་ན་མི་བསླུ་བའི། དཀོན་མཆོག་སྐྱབས་འགྲོ་རྒྱལ་སྲས་ལག་ལེན་ཡིན། སྐྱབས་གནས་དཀོན་མཆོག་གསུམ་པོ་དེ་ང་ཚོ་ད་སྐྱབས་སྟོན་པ་པོ་དང་སྐྱབས་དངོས་དང་སྐྱབས་སྒྲུབ་པའི་ཟླ་གྲོགས་རེད་བ། བླ་མ་སངས་རྒྱས་ཆོས་སྟོན་མཁན་གྱི་སུ་འདྲ་ཞིག་ཡིན་པ་ཡིན་ན་ཡང་ང་ཚོ་སྐྱབས་སྟོན་པ་པོ་ཡིན། ལམ་སྟོན་གནང་མཁན་ཞིག་ཡིན་དགོངས་པ་བཞེས་རེད་བ། དེ་ནས་ཁོ་རང་གིས་ཁོང་རྣམ་པ་ཚོ་གསུངས་བཞག་པའི་གི་གསུང་འདི་སྐྱབས་གནས་ངོ་མ་འདི་ཁོང་རྣམ་པ་ཚོ་གསུང་རེད་ད་ཟེར་ནས་རེད་བ། ད་ཁོང་རྣམ་པ་ཚོ་གསུངས་པའི་སྐབས་ལ་ལས་རྒྱུ་འབྲས་ཡག་པོ་སྲུང་དགོས་རེད། ལས་ཀ་ཡག་ག་བྱས་ན་འབྲས་བུ་ཡག་པོ་ཡོང་གི་རེད། ལས་ཀ་སྡུག་ག་བྱས་ན་འབྲས་བུ་སྡུག་ག་ཡོང་གི་རེད་ཟེར་ནས་གསུངས་པའི་དུས་དེ་ང་རང་ལ་འདི་གཞི་ཆགས་འགྲོ་ཐུབ་པ་ཡིན་པ་ཡིན་ན་ད་སྐྱབས་ངོ་མ་འདི་རེད་འདུག་བ། ལས་རྒྱུ་འབྲས། ངན་སོང་གསུམ་དུ་སྐྱེ་མ་བཅུག་ཡང་ལས་རྒྱུ་འབྲས་གཙོ་བོ་འདི་རེད་ཤག་རེད་བ། ཨ་ནི་དེ་ནས་འཁོར་བ་ལས་ཐར་པ་བྱེད་ཡང་ལས་རྒྱུ་འབྲས་ཅིག་རེད་ཤག་བྱང་ཆུབ་ཀྱི་སེམས་སྐྱེ་བ་དེ་ལ་ལས་རྒྱུ་འབྲས་དང་འབྲེལ་བ་འདུག་སངས་རྒྱས་ཀྱི་གོ་འཕང་ཐོབ་པ་ལ་ལས་རྒྱུ་འབྲས་དང་འབྲེལ་བ་འདུག་བ། ཕན་བདེ་འབྱུང་གནས་རྫོགས་པའི་སངས་རྒྱས་རྣམས། དམ་ཆོས་སྒྲུབ་ལས་བྱུང་སྟེ་དེ་ཡང་ནི། དེ་ཡི་ལག་ལེན་ཤེས་ལ་རག་ལས་པ་གསུངས་རེད་བ། དེ་ཡིན་ཙང་ང་ཚོ་ལས་རྒྱུ་འབྲས་དེ་ཡིན་གཅིག་མིན་གཅིག་དགོངས་པ་བཞེས་དགོས་ཀྱི་འདུག་ང་རང་ཚོ་ཚང་མས་འོ་འདི་ཅིག་ཡིན་གཅིག་མིན་གཅིག་དགོངས་པ་བཞེས་ན་སྐྱབས་འགྲོ་གསུངས་པའི་སྐབས་ལ་རེད་བ། ཤིན་ཏུ་བཟོད་དཀའི་ངན་སོང་སྡུག་བསྔལ། སྡིག་པའི་ལས་ཀྱི་འབྲས་བུར་ཐོབ་པས། དེ་ཕྱིར་སྲོག་ལ་བབ་ཀྱང་སྡིག་པའི་ལས། ནམ་ཡང་མི་བྱེད་རྒྱལ་སྲས་ལག་ལེན། སྲིད་གསུམ་བདེ་བ་ཚ་ཟེར་བསིལ་བ། ཡུད་ཙམ་ཞིག་གིས་འཇིག་པའི་ཆོས་ཅན། ནམ་ཡང་མི་འགྱུར་ཐར་པའི་གོ་འཕང་། དོན་དུ་གཉེར་བ་རྒྱལ་སྲས་ལག་ལེན། ཐོག་མེད་དུས་ནས་བདག་ལ་བརྩེ་བ། མ་རྣམས་སྡུག་ན་རང་བདེ་ཅི་ཞིག་དེ་ཕྱིར་མཐའ་ཡས་སེམས་ཅན་བསྒྲལ་ཕྱིར། ཡང་དག་བརྗེ་བ་རྒྱལ་སྲས་ལག་ལེན། ཡང་དག་བརྗེ་བ་རྒྱལ་སྲས་ལག་ལེན་ཡིན། འོ་དེ་བར་དུ་གླེང་ས་ཕལ་ཆེར་བ། སྡུག་བསྔལ་མང་དོན་ལས། བདག་བདེ་འདོད་ལས་བྱུང་། རྫོགས་པའི་སངས་རྒྱས་གཞན་ཕན་སེམས་ལས། དེ་ཕྱིར་བདག་བདེ་གཞན་གྱི་སྡུག་བསྔལ། ཡང་དག་བརྗེ་བ་རྒྱལ་སྲས་ལག་ལེན་ཡིན། འོ་ཡ། ད་ཁ་སང་འདི་ཚིག་བཞི་གི་དོན་དག་འདི་ཕ་གི་སྤྱོད་འཇུག་ནང་ལོགས་ལ་མ་གཞི་གོང་ནས་ངས་སང་ཉིན་གནངས་ཉིན་རྣམ་པ་ཚོ་ལ་སྐད་འཕྲིན་ནང་ལ་ཕུལ་ཆོག་རེད་བ། འཇིག་རྟེན་བདེ་བ་ཇི་སྙེད་པ་རེད་བ། འཇིག་རྟེན་གྱི་འཇིག་རྟེན་སྡུག་བསྔལ་ཇི་སྙེད་པ། སྤྱོད་འཇུག་གི་ཟེར་རེད། འཇིག་རྟེན་སྡུག་བསྔལ་ཇི་སྙེད་པ། དེ་ཀུན་རང་བདེ་འདོད་ལས་བྱུང་། རེད་བ། འཇིག་རྟེན་བདེ་བ་ཇི་སྙེད་པ་དེ་ཀུན་གཞན་བདེ་འདོད་ལས་བྱུང་གསུངས་ནས་རེད་བ། འོ་འདི་རེད། དེ་ནས་ཆེ་བ་རང་གི་དོན་བྱེད་དང་ཐུབ་པ་གཞན་གྱི་དོན་མཛད་པ། འདི་གཉིས་ཀྱིས་ནི་ཁྱད་པར་ལྟོས། རེད་བ། འོ་འདི་རེད་དོ། གཙོ་བོ་འདི། འོ་འདི་ཚིག་བཞི་གི་དོན་དག་འདི། ག་རེ་ཟ་ནི་དེ་ནི། སངས་རྒྱས་ཉིད་དུ་ག་རེ་ཚིག་འདི་ཡང་དྲན་པ་བརྗེད་སོང་ཡ། དེ་ནས་བདག་བདེ་གཞན་གྱི་སྡུག་བསྔལ་དག་འོ་དེ་རེད་དོ། དེ་ཕྱིར་བདག་བདེ་གཞན་གྱི་སྡུག་བསྔལ་དག་གསུང་ཡས་ཀྱི་སྤྱོད་འཇུག་གི་ཚིག་དེ་ལ། ཨ་ནི་བདག་བདེ་གཞན་གྱི་སྡུག་བསྔལ་དག་ཡང་དག་བརྗེ་བ་མ་བྱས་ན་དེ་དོ། ཡང་དག་བརྗེ་བ་གསུང་ཡས་དེ། བདག་བདེ་གཞན་གྱི་སྡུག་བསྔལ་དག་ཡང་དག་བརྗེ་བ་མ་བྱས་ན། སངས་རྒྱས་ཉིད་དུ་མི་འགྲུབ་སྟེ། རེད་བ། སངས་རྒྱས་ཀྱི་གོ་འཕང་ཐོབ་ཐུབ་ཀྱི་མ་རེད་གསུང་ཡས་རེད། དེ་ཡིན་ཙང་སངས་རྒྱས་ཀྱི་གོ་འཕང་གསུང་ཡས་དེ་རྫོགས་པའི་སངས་རྒྱས་གཞན་ཕན་སེམས་ལས་འཁྲུངས་གསུང་ཡས་དེ་ཏག་ཏག་རེད་དོ། ཡང་དག་བརྗེ་བ་མ་བྱས་ན་སངས་རྒྱས་ཉིད་དུ་མི། འཁོར་བ་ན་ཡང་བདེ་བ་མེད་ཟེར་ནས་སྐྱབས་མགོན་རིན་པོ་ཆེ་ཡང་སེ་ཡང་སེ་བགྲངས་གནང་ཡས་ཚིག་འདི་ཁོ་གནད་འགག་ཅིག་རེད་དོ། ད་གནད་འགག་ཡོད་ད་ཡོད་རེད་བ། སངས་རྒྱས་ཁོང་གི་ད་གསུང་དེ་ལ་ཚིག་རེ་རེ་ལ་མི་གོ་བ་ཆེན་པོ་མང་པོ་ཞིག་རྒྱག་ཡོད་རེད་བ། འོ་འདི་རེད། ད་ཁ་སང་བར་དུ་ང་རང་ཚོ་ད་སྐྱེས་བུ་ཆུང་ངུའི་ལམ། སྐྱེས་བུ་འབྲིང་གི་ལམ། སྐྱེས་བུ་ཆེན་པོའི་ལམ། དེའི་ནང་ནས་སྐྱེས་བུ་ཆུང་ངུ་དེ་ལ་ཡང་ག་རེ་ཟེར། སྐྱེས་བུ་ཆུང་ངུའི་ལམ། སྐྱེས་བུ་འབྲིང་གི་ལམ། སྐྱེས་བུ་ཆེན་པོའི་ལམ། སྐྱེས་བུ་ཆེན་པོའི་ལམ་གསུང་ཡས་དེ་གཙོ་བོ་བྱང་ཆུབ་ཀྱི་སེམས་ལ་དགོངས་པ་བཞེས། རེད་བ། དེ་ནས་སྐྱེས་བུ་ཆེན་པོའི་ལམ་བྱང་ཆུབ་ཀྱི་སེམས་དེ་ལ་ཡང་མིང་བཏགས་དང་ཀུན་རྫོབ་བྱང་ཆུབ་ཀྱི་སེམས་གསུང་དགོས་པ་རེད་བ། སྤྱིར་བཏང་ནི་སེམས་དེ་ལ་ཀུན་རྫོབ་བྱང་ཆུབ་ཀྱི་སེམས་དང་དོན་དམ་བྱང་ཆུབ་ཀྱི་སེམས་གཉིས་གསུངས་ཡོད་རེད་དེ། གཙོ་བོ་དེ་ཀུན་རྫོབ་དང་དོན་དམ་བྱང་ཆུབ་ཀྱི་སེམས་གསུང་ཡས་དེ། ཀུན་རྫོབ་སེམས་ཅན་གྱི་དོན་དག་བྱེད་མཁན་གྱི་སེམས་དེ་ལ་ཀུན་རྫོབ་བྱང་ཆུབ་ཀྱི་སེམས་གསུངས་ན་ཡང་རེད། ཨ་ནི་བྱང་ཆུབ་ཀྱི་སེམས་གསུངས་ན་ཡང་ཁྱད་པར་ཡོད་མ་རེད། དོན་དམ་བྱང་ཆུབ་ཀྱི་སེམས་གསུང་ཡས་དེ་གཙོ་བོ་ཨ་ནི་རང་དོན་མཐར་ཕྱིན་པའི་གི་ཆེད་དུ་རེད་བ། རང་དོན་མཐར་ཕྱིན་པ་དེ་ལ་རང་ལ་མཐར་མ་ཕྱིན་པ་བྱེད་མཁན་གྱི་དགྲ་ཉོན་མོངས་པ་དེ་མེད་པ་བཟོ་དགོས་རེད་བ། ང་ཚོ་རང་དོན་ཆོས་སྐུ་དང་གཞན་དོན་གཟུགས་སྐུ་གསུང་གི་འདུག་བ། མཁྱེན་སོང་། རང་དོན་ཆོས་སྐུ་དང་གཞན་དོན་གཟུགས་སྐུ་གསུང་གི་ཡོད་རེད། ང་ཚོ་དགེ་བ་འདི་ཡིས་སྐྱེ་བོ་ཀུན། བསོད་ནམས་ཡེ་ཤེས་ཚོགས་རྫོགས་ཤིང་། བསོད་ནམས་ཡེ་ཤེས་ལས་བྱུང་བའི། དམ་པ་སྐུ་གཉིས་ཐོབ་པར་ཤོག་ཟེར་ནས་ང་ཚོ་ནམ་རྒྱུན་གསུང་གི་ཡོད་པ། མགོན་པོ་ཀླུ་སྒྲུབ་ཀྱི་རིན་ཆེན་ཕྲེང་བ་ཡིན་པ་ཡོད་དེ་ཚིག་འདི་རེད་བ། དགེ་བ་འདི་ཡིས་སྐྱེ་བོ་ཀུན། བསོད་ནམས་ཡེ་ཤེས་ཚོགས་རྫོགས་ཤིང་། བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་གསུངས་པ་རེད། ད་བསོད་ནམས་ཀྱི་ཚོགས་འདི་ང་རང་ཚོ་གི་ད་མཐོ་ཤོས་བསམ་བློ་བཏང་བ་ཡིན་ན་གཞན་དོན་གྱི་བྱ་བ་བྱེད་ཡས་དེ་རེད་བ། ད་ཁ་སང་ཞུས་པ་ནང་བཞིན་དགེ་བ་སྣ་གཅིག་བསྒྲུབས་པ་ཡིན་པ་ཡིན་ན་ཡང་ང་རང་ཚོ་གཞན་ཕན་གྱི་བསམ་བློ་ཅིག་གཞན་ཕན་གྱི་ལས་ཀ་སྣ་གཅིག་བྱས་པ་ཡིན་ན་འདི་ཚང་མ་བསོད་ནམས་ཀྱི་ཚོགས་རྫོགས་ཡས་ལ་ཅིག་ཕན་ཐོགས་ཡོང་གི་རེད་གསུངས་རེད། དེ་ནས་སྟོང་པ་ཉིད་ཀྱི་བསམ་བློ་ཚིག་གཅིག་ལྟར་ཅིག་སྣ་གཅིག་འཁོར་བ་ཡིན་པ་ཡིན་ན་ཡང་ང་ཚོ་ད་རྟེན་འབྱུང་གི་ལྟ་བ། རྒྱུ་འབྲས་ཀྱི་རྟེན་འབྱུང་། ཨོ་འབྲས་བུ་ཡག་ག་དེ་རྒྱུ་ཡག་ག་ལ་བརྟེན་ནས་ཡོང་གི་རེད་ལ་བསམ་བློ་འདི་འཁོར་བ་ཙམ་གྱིས་ཨ་ནི་ཡི་གེ་ཡེ་ཤེས་ཀྱི་ཚོགས་རྫོགས་ཡ་ལ་ཕན་ཐོགས་ཡོང་གི་རེད་གསུངས་རེད། བསོད་ནམས་ཀྱི་ཚོགས་ལ་བརྟེན་ནས་ཨ་ནི་གཞན་དོན་གཟུགས་སྐུ་གཞན་གྱི་དོན་བྱེད་ཀྱི་སངས་རྒྱས་ཀྱི་སྐུ་ཐོབ་ཀྱི་རེད། དེ་ནས་ཡེ་ཤེས་ཀྱི་ཚོགས་ལ་བརྟེན་ནས་རང་དོན་ཆོས་སྐུ་རང་ཉིད་མཐར་ཕྱིན་པ་ཡོང་གི་ཡོད་རེད་བ། དེ་ཡིན་ཙང་དོན་དམ་བྱང་ཆུབ་ཀྱི་སེམས་དེ་གིས་གང་ཡིན་ཟེར་ན་གཞན་དོན་བྱེད་མ་ཐུབ་པའི་དེ་ག་རེ་རེད་ཟེར་ན། ཨ་ནི་གཙོ་བོ་རང་དོན་མཐར་ཕྱིན་པ་བྱེད་ཡ་ལ་ཨ་ནི་འགལ་རྐྱེན་ཇི་སྙེད་ཀྱི་སྡིག་པ་གཏི་མུག་བདེན་འཛིན་འདི་མེད་པ་བཟོ་དགོས། གཏི་མུག་བདེན་འཛིན་མཉམ་དུ་འཛིང་བསྡད་ཡོད་པ་ཡིན་ཙང་། འདི་གིས་ད་ལྟ་གནས་སྐབས་ག་རེ་ཟེར་སངས་རྒྱས་ཀྱི་ག་རེ་ཟེར་གཞན་དོན་བྱེད་ཐུབ་ཀྱི་མེད་པ་ཡིན་ཙང་ཁོང་ལ་ནི་མཚན་བཏགས་སྟངས་འདི་དོན་དམ་བྱང་ཆུབ་ཀྱི་སེམས་གསུངས་པ་རེད་པ། བྱང་ཆུབ་ཀྱི་སེམས་མ་རེད། བྱང་ཆུབ་ཀྱི་སེམས་ཡིན་ན་ཀུན་རྫོབ་བྱང་ཆུབ་ཀྱི་སེམས་ཡིན་པས་ཁྱབ་རེད། རྣམ་པ་ཚོ་མཁྱེན་སོང་ཡ། ད་དཔེ་ཆ་ནང་ལ་ཀུན་རྫོབ་བྱང་ཆུབ་ཀྱི་སེམས་བཤད་པ་གསུངས་ཡོད་རེད་པ། འོ་འདི་རེད། ད་འདི་འོག་དེ་ལ་ད་བྱང་ཆུབ་སེམས་དཔའི་གི་ད་ཉམས་ལེན་གཙོ་བོ་འདི་ཨ་ནི་མི་གཞན་དོན་བྱེད་དེ་གཙོ་བོ་རེད་འདུག་པ་ད། རེད་བ། ཉིན་མཚན་དུས་དྲུག་ཏུ་གཞན་དོན་རྐྱང་རྐྱང་ལ་དགོངས་པ་བཞེས་དེ་ངས་དཔེར་ན་ང་རང་ཚོ་ཡིན་དང་མིན་ད་ལྟ་དངོས་སུ་སྐུ་འཚོ་བཞུགས་པའི་རྒྱལ་བ་ཐམས་ཅད་མཁྱེན་པ་ང་ཚོ་དངོས་སུ་མཇལ་གྱི་ཡོད་རེད་བ་ད། དགུང་གྲངས་ད་88ལ་ད་ཕེབས་འགྲོ་གི་ཡོད་རེད། ད་ཉིན་མཚན་དུས་དྲུག་ཏུ་འཛམ་བུ་གླིང་གི་མི་ཚང་མ་གི་ད་བདེ་སྡུག་ལ་གཟིགས་ནས་བཀའ་སློབ་གནང་དགོས་ཀྱི་འདུག་བས། ག་རེ་བྱེད་དགོས་ཚང་མ་འདི་གནང་ནས་བཞུགས་ཀྱི་ཡོད་རེད་བ་ད། དེ་ད་བྱང་ཆུབ་སེམས་དཔའི་གི་བྱ་བ་གཙོ་བོ་ཞིག་རེད་འདུག་བ། ད་དེ་འདྲ་བའི་ད་བྱང་ཆུབ་སེམས་དཔའི་སྤྱོད་པ་མང་པོ་ཞིག་བ་ང་ཚོ་ག་རེ་ཟ། དེ་གི་སྤྱོད་འཇུག་གསུང་ཡས་ཅིག་འདུག་བ། ང་ཚོ་ཁ་སང་འདོན་ཡིན་པ་ང་ཚོ་སྤྱོད་འཇུག་སྤྱོད་འཇུག་གསུང་ཡས་དང་བྱང་ཆུབ་སེམས་དཔའི་སྤྱོད་པ་ག་འདྲ་ག་འདྲ་བྱང་ཆུབ་སེམས་དཔའི་ལས་ཀ་ག་འདྲ་ག་འདྲ་བྱེད་ཀྱི་ཡོད་མེད་དེ་ལ་ཞུགས་པ་གསུང་གི་ཡོད་རེད། སྤྱོད་འཇུག་གསུང་ཡས་དེ། རེད་བ། ད་ད་ལྟ་ང་རང་ཚོ་ད་ཤོག་གུ་གཉིས་རྫོགས་བགྲོ་གླེང་ཞུས་པ་རེད། འདི་ཚོ་ག་རེ་བྱས་པ་ཡིན་པ་ཡིན་ན་ཡང་། རེད་བ། དེའི་ནང་ནས་བརྒྱ་ཆ་བརྒྱ་ནས་སྣ་གཅིག་བརྒྱ་ཆ་1བྱས་པ་ཡིན་པ་ཡིན་ན་བྱང་ཆུབ་སེམས་དཔའི་སྤྱོད་པ་ལ་ཞུགས་པ་རེད་ད། འདི་ང་ཚོ་དགའ་བ་སྒོམ་དགོས་རེད་ད། ལས་སླ་བོ་མ་རེད། བྱང་ཆུབ་སེམས་དཔའི་སྤྱོད་པ་ལ་ཞུགས་པའི་ལས་ཀ་བྱས་རེད་བ། ཁ་ཤས་ནི། ཨ་ནི་སངས་རྒྱས་ཀྱི་བཀའ་དང་འགལ་བའི་ལས་ཀ་བྱེད། བླ་མེད་ཀྱི་བཀའ་དང་འགལ་བའི་ལས་ཀ་བྱེད། ད་བྱང་ཆུབ་ཀྱི་སེམས་ལ་ཡང་ད་ག་བ་ག་བ་ལ་ཡང་ད་སྐུར་བ་བཏབ་བསྡད་མཁན་དེ་འདྲ་ཡོད་རེད་བ་ད། དེ་ལས་ལྡོག་སྟེ་ཁོ་རང་ཚོ་ལ་བསམ་བློ་བཏང་པ་ཡིན་ན་ང་རང་ཚོ་ཡང་སྤོབས་པ་སྐྱེ་འོས་པ། ཨོ་ད་འདི་འདྲའི་ཅིག་གི་ཐོག་ནས་ང་ཚོ་ཉམས་ལེན་བྱེད་པ་ན་བྱང་ཆུབ་སེམས་དཔའི་ཉམས་ལེན་འགྲོ་གི་ཡོད་པ་ཡིན་ན་ད་ཞེ་པོ་རེད་བ་ད། བྱང་ཆུབ་སེམས་དཔའི་ཉམས་ལེན་འགྲོ་བ་ཡིན་པ་ཡིན་ན་བྱང་ཆུབ་སེམས་ཀྱི་ཉམས་ལེན་དེ་གཙོ་བོ་གཞན་དོན་འབའ་ཞིག་སྒྲུབ་པའི་དེ་རེད་བ། གཞན་དོན་འབའ་ཞིག་སྒྲུབ་དང་སྒྲུབ་པ་ཡིན་པ་ཡིན་ན་རང་དོན་ཤུགས་ལ་སྒྲུབ་ཀྱི་རེད་གསུངས། རང་ལ་བདེ་བ་ཡང་དེ་ཡིན་དགོས་འདུག་གསུངས་རེད་བ། རེད་བ། ག་རེ་ཟ། རྫོགས་པའི་སངས་རྒྱས་གཞན་ཕན་སེམས་ལས་འཁྲུངས་གསུང་ཡས་དང་། བདག་བདེ་གཞན་གྱི་སྡུག་བསྔལ་དང་། ཡང་དག་ག་རེ་ཟ། འཇིག་རྟེན་བདེ་བ་ཇི་སྙེད་པ། དེ་ཀུན་གཞན་བདེ་འདོད་ལས་བྱུང་གསུངས་རེད་བ། རེད་བ། འཇིག་རྟེན་གྱི་ད་བདེ་བ། གནས་སྐབས་ཀྱི་བདེ་བ་ཡིན་ན་ཡང་རེད། ཨ་ནི་མཐར་ཐུག་གི་བདེ་བ་ཡིན་པ་ཡིན་ན་རེད། ག་རེ་ཡིན་པ་ཡིན་ན་ཡང་ཨ་ནི་གཞན་འདོད་པ་བདེ་བ་ག་རེ་ཟ། བདེ་བ་བྱུང་ན་བསམ་པའི་བསམ་བློ་ལ་བརྟེན་ནས་སླེབས་ཀྱི་རེད་གསུངས་རེད་བ། འོ་འདི་རེད་ཤག་དེ་ཡིན་ཙང་དེ་འདྲ་བའི་ད་བྱང་ཆུབ་སེམས་དཔའི་ཉམས་ལེན་དེ་ལ་མང་པོ་ཞེ་པོ་ཡོད་པའི་ནང་ནས་ཡང་བསྡུས་པ་ཡིན་ན་ཕར་ཕྱིན་དྲུག་གི་ཉམས་ལེན་དེ་རེད་བ་ལ་སླེབས་ཀྱི་རེད་ད། འདི་གནད་འགག་ཅིག་རེད་ཤག་རེད་བ། དངོས་གནས་བྱས་ན་བྱང་ཆུབ་ཀྱི་སེམས། ཀུན་རྫོབ་བྱང་ཆུབ་བྱང་ཆུབ་ཀྱི་སེམས་གསུངས་ཚར་བའི་རྗེས་ལ་བྱང་ཆུབ་སེམས་དཔའི་ལས་ཀ་ག་རེ་ག་རེ་རེད་ཟེར་ནས་མར་གསུང་དགོས་པ་ལས་འདི་མ་གསུངས་པ་བྱས། བྱང་ཆུབ་སེམས་དཔའི་ལས་ཀ་གསུངས་པ་ཡིན་པ་ཡིན་ན་ཨ་ནི་སྦྱིན་པ་གཏོང་དགོས་རེད། ཚུལ་ཁྲིམས་སྲུང་དགོས་རེད། བཟོད་པ་སྒོམ་དགོས་རེད། བརྩོན་འགྲུས་བརྩོན་དགོས་རེད། བསམ་གཏན་ཨ་ནི་ཤེས་རབ་ལ་བསླབ་དགོས་རེད་ཟེར་ནས་བང་རིམ་ཡོང་དགོས་པ་ལས་ལམ་སང་མ་སླེབས་པ་བྱས། འདི་སྒང་འདི་ལ་བཟོད་པ་སྒོམ་སྟངས་དེ་གསུང་དགོས་འདུག་བ། བཟོད་པ་སྒོམ་སྟངས། འདི་གནད་འགག་དཔེ་རེད་ཤག་བཟོད་པ་སྒོམ་དགོས་པའི་རྒྱུ་མཚན་ག་རེ་ཞུས་པ་ཡིན་པ་ཡིན་ན་བཟོད་པ་མ་སྒོམ་ན་སེམས་ཅན་གྱི་དོན་བྱེད་ཐུབ་ཀྱི་མ་རེད་གསུངས་རེད། སེམས་ཅན་གྱི་དོན། སྤྱོད་འཇུག་ནང་ལ་ཡོད་པ། ང་རང་ཚོ་ཅིག་རྩྭ་ཡི་མེ་བཙའ་ཆུང་ཆུང་འདི་གིས་རྩྭ་ཡི་ཕུང་པོ་ཆེན་པོ་ཞེ་པོ་མེད་པ་བཟོ་གི་རེད་ཟེར་ནས། དེ་ཡིན་ཙང་ཁོང་ཁྲོ་ཆུང་ཆུང་ཅིག་གིས་ང་ཚོ་དགེ་བ་བསྐལ་པ་གྲངས་མེད་གསུམ་དུ་བསགས་པའི་དགེ་བ་རྩ་མེད་བཟོ་གི་རེད་གསུངས་རེད། བསྐལ་པ་སྟོང་དུ་བསགས་པ་ཡི། སྦྱིན་དང་བདེ་གཤེགས་མཆོད་ལགས་སོ། ད་བསྐལ་པ་སྟོང་དུ་ཕར་བཞག་ནས་སྦྱིན་དང་བདེ་གཤེགས་མཆོད་ལགས་སོ་གསུངས་ཡོང་འདུག་བ། སྦྱིན་དང་གསུངས་ཡོང་དུས་ང་ཚོ་སྦྱིན་པ་བཏང་བ་ལས་བྱུང་བའི་དགེ་བ་ཅིག་ཡོད་རེད་བ། ད་རྣམ་པ་ཚོ་འདི་ནས་མར་ས་ག་ཟླ་བ་ཡིན་ཙང་ཡར་སྦྱིན་པ་བཏང་རོགས་བྱེད། མར་སྦྱིན་པ་རོགས་གཅིག་གཅིག་ཚེ་ཐར་བཏང་རོགས་བྱེད། གཅིག་གཅིག་མཆོད་མེ་ཕུལ་རོགས་བྱེད་ཟེར་རྣམ་པ་ཚོ་བསགས་བཞིན་པའི་དགེ་བ་ཅིག་ཡོད་རེད་བ། ནང་ལ་རྣམ་པ་ཚོ་ངོས་ནས་མཆོད་པ་ཕུལ། མེ་ཏོག་ཕུལ། སྤོས་ཕུལ། ཡོན་ཆབ་ཕུལ། ཕྱག་འཚལ། ཇ་ཕུད་ཕུལ། གསེར་སྐྱེམས་ཕུལ། བསགས་བཞིན་པའི་དགེ་བ་ཅིག་ཡོད་རེད་བ། འདི་ད་སྦྱིན་པ་ལས་བྱུང་བའི་དགེ་བ། ད་དཀོན་མཆོག་ལ་མཆོད་པ་ཕུལ་བའི་དགེ་བ་རེད་བ། སྦྱིན་དང་བདེ་གཤེགས་གསུང་ཡས་དེ་བདེ་བར་གཤེགས་པ་ལ་མཆོད་པ་ཕུལ་བ། ཕྱག་འཚལ་བ། ཨ་ནི་སྡིག་པ་བཤགས་པ། ཨ་ནི་ད་ཡན་ལག་བདུན་གྱི་སྒོ་ནས་བསགས་བཞིན་པའི་དགེ་བ་ཚང་མ་ཨ་ནི་ཁོང་ཁྲོ་ཆུང་ཆུང་ཅིག་གིས་རྩ་མེད་བཟོ་གི་རེད་གསུངས་རེད། སྦྱིན་དང་བདེ་གཤེགས་མཆོད་ལགས་སོ། ལེགས་བྱས་གང་ཡིན་དེ། ཁོང་ཁྲོ་གཅིག་གིས་འཇོམས་པར་བྱེད་ལབ་ཡས་དེ་གནད་འགག་ཆེན་པོ་ཞིག་རེད་འདུག་བ། དེ་ཡིན་ཙང་ང་ཚོ་སེམས་ཅན་གྱི་དོན་བྱེད་ལ་བཟོད་སེམས་ལབ་མཁན་དེ་ཡིན་གཅིག་མིན་གཅིག་དགོས་ཀྱི་འདུག་བ། འདི་དངོས་ཡོད་གནས་ཚུལ་རེད་ད། རེད་བ། སྤྱོད་འཇུག་ནང་ལ་ཡང་ཐོན་ཡོང་གི་རེད། ག་རེ་ཟ། ཞེ་སྡང་ཟུག་རྔུའི་སེམས་ཆགས་ན། ཡིད་ནི་ཞི་བ་ཉམས་མི་མྱོང་། དགའ་དང་བདེ་བ་མི་ཐོབ་ལ། གཉིད་མི་འོང་ཞིང་བརྟན་མི་འགྱུར། སོ་སོ་གི་སོ་སོ་ལ་དཀའ་ངལ་འདི་འདྲ་སྤྲད་ཀྱི་རེད་གསུངས་རེད། རེད་བ། དེ་ནས་ག་རེ་ཟ། དྲིན་ཆེན་དེ་ལ་གཅིག་ག་རེ་ཟ། དྲིན་ཆེན་དེ་ལ་བརྟེན་གྱུར་པ། རེད་བ། ཨ་ནི། ག་རེ་ཟ། ད་མདོར་ན་ཨ་ནི་ཁོང་ཁྲོ་གིས་བྱས་ནས་ཨ་ནི་སོ་སོ་གི་ཆུང་ཆུང་ནས་གསོས་བཞག་པའི་གི་ད་གཡོག་པོ་ཡིན་པ་ཡིན་ནའི་རྗེས་ལ་སོ་སོ་ལ་ཚུར། སོ་སོ་ལ་ཚུར་རྗེས་མ་དཀའ་ངལ་སྤྲད་ཀྱི་རེད། དཀའ་ངལ་བཟོ་གི་རེད་གསུང་གི་འདུག་བ། དྲིན་ཆེན་དེ་ལ་བརྟེན་གྱུར་པ། ཨ་ནི་ག་རེ་རེད། མགུ་བར་མགུ། དེ་ཡི་མཛའ་བཤེས་སྐྱོ་བར་འགྱུར། རེད་བ། ཨ་ནི་གཉེན་ཉེ་དེ་ཚང་མ་ལ་དཀའ་ངལ་སྤྲད་ཀྱི་རེད་གསུང་གི་འདུག་བ། དེ་ཡིན་ཙང་ཁོང་ཁྲོ་སྒོམ། ཁོང་ཁྲོ་འདི་མེད་པ་བཟོ་ཡ་གི་ཐབས་ཤེས་འདི་སྔོན་ལ་གསུང་ཡོང་གི། དེ་མེད་ན་གཞན་དོན་བྱེད་ཐུབ་ཀྱི་མ་རེད། རོགས་པ་བྱེད་བཀའ་བཀྱོན་བཏང་བསྡད་པ་ཡིན་ན་ཕ་རོལ་པོ་ལ་སེམས་ལ་གནོད་ཀྱི་རེད་བ། མ་རེད་པས། ཨ་ཙི་རོགས་པ་ད་བྱེད་ཀྱི་འདུག་སྟེ། ཨ་ཙི་ཁ་ཚ་དྲགས་ནས་རླུང་ཚ་བོ་ཞེ་པོ་འདུག་ཟེར་ནས་དེ་ང་རང་ཚོ་མ་སྐྱིད་པ་ཞེ་པོ་ཡོང་གི་འདུག་བ། མ་རེད་པས། རོགས་པ་ད་བྱས་ཡོད་རེད་བ་ད། རེད་བ། འདི་འདྲ་ཡོད་པ་ཡིན་ན་ང་རང་ཚོ། ང་ཡི་མཚམས་མཚམས་ལ་འདི་འདྲ་ཡོང་གི་ཡོད་རེད་ད། རོགས་པ་བྱེད་པ་གང་ཅི་རླུང་ར་བཏོན་བཤད་ཀྱི་འདུག་ཨ་ནི་སེམས་པ་སྐྱིད་པོ་ཡི་གེ་མི་འདུག་ཨ་ནི་མི་གཞན་དག་སོ་སོ་བྱེད་དུས་ཞེ་དྲག་ཧ་གོ་གི་མི་འདུག་རེད་བ། མི་གཞན་དག་དང་ཨ་ཙི་ད་རོགས་པ་ད་བྱེད་ཀྱི་འདུག་དེ་འདྲ་བཀའ་བཀྱོན་མ་བཏང་ན་འགྲིག་ག་རེད་བ། གདོང་པ་ནག་པོ་མ་བསྟན་ན་འགྲིག་ག་ཟེར་ནས་སེམས་ནང་ལ་འདི་སླེབས་ཡོང་གི་འདུག་བ། དེ་ཡིན་ཙང་ང་ཚོ་བཟོད་སེམས་མེད་ནས། ང་ཚོ་ཁ་རྒྱུན་ནང་ལ་ཡོད་པ། ལག་པ་གཅིག་ལ་རྒྱུག་པ། ལག་པ་གཅིག་ལ་ཁ་ལག་སྤྲད་པ་ནང་བཞིན་རེད་བ། ཁྱི་ཡིན་ན་ཡོང་གི་མི་འདུག་བ། ཁ་ལག་ད་ཡོད་རེད་དེ། ལག་པ་ལ་རྒྱུག་པ་འཁྱེར་དུས་ཨོ་ད་ཁ་ལག་ཟ་ག་འགྲོ་ན་རྡུང་མ་ཡོང་བས་བསམ་ནས་རེད་བ། ང་ལ་བསད་མ་ཡོང་བས་བསམ་ནས་འདི་ཡོང་གི་འདུག་བ། ཨ་ནི་མི་ད་དེ་བས་ཀྱང་ད་བསམ་བློ་བཏང་ཤེས་མཁན་རེད་གསུང་གི་ཡོད་རེད་བ། དེ་ཡིན་ཙང་ང་ཚོ་ཅིག་མི་ལ་ཕན་པ་ག་རེ་བྱས་ཡོད་མེད་ལ་མ་ལྟོས་པར་ང་རང་ཚོ་བཟོད་བསྲན་བྱས་ཏེ་ཧ་ཅང་གི་གལ་ཆེན་པོ་རེད་བ། འོ་དེ་རེད་ཤག་དེ་ཡིན་ཙང་ང་ཚོ་ངས་རོགས་པ་བྱེད་ཀྱི་ཡོད། ཨ་ནི་ང་ཕྱི་གསལ་ནང་གསལ་ཡིན། འདི་བྱས་ནས་ང་རང་ཚོ་ད་ཅིག་ཡོད་ཚད་ཆ་ཚང་ཁ་ནང་ནས་ཅིག་ཚིག་རྩུབ་པོ་འདི་འདྲ་གསུང་རྒྱུ་ཡོད་ས་མ་རེད། སེམས་ལ་ཡིན་སུ་གཅིག་གིས་མཐོང་གི་མ་རེད། རེད་བ། སེམས་ཀུན་སློང་བཟང་པོ་འཁྱེར་ཡོད་པ་ཡིན་ན་ཡང་ཁོ་རང་གི་གསུང་སྟངས་ལ་བརྟེན་ནས་ཡང་ཕ་རོལ་པོ་ལ་གནོད་པ་འདི་འདྲ་ཡོང་གི་འདུག་བ། རེད་བ། ལབ་ཡ་ད་ང་དཔེ་སེམས་པ་གཙང་མ་ཡོད་ཟེར་ནས་གསུང་གི་རེད་བ། ང་ནི་ཁ་རི་ཁ་ཐུག་ཤེས་ཀྱི་ཡོད་གསུང་གི་རེད་དེ། ཕ་རོལ་པོ་ལ་གནོད་ཚར་བ་རེད་བ་ད། རེད་བ། ཕ་རོལ་པོ་ལ་གནོད་ན་ཨ་ནི་གཞན་དོན་བྱེད་མ་ཐུབ་པ་རེད་བ་ད། དེ་ཡིན་ཙང་བྱང་ཆུབ་སེམས་དཔའི་གི་ཉམས་ལེན་གནང་པའི་སྐབས་ལ། གཞན་དོན་གྱི་བྱ་བ་བྱེད་པའི་སྐབས་ལ་དངོས་གནས་ད་བཟོད་བསྲན་འདི་གལ་ཆེན་པོ་ཞེ་པོ་ཡིན་ཙང་། ཨ་ནི་བཟོད་པ་སྒོམ་སྟངས་འདི་གསུང་གི། བཟོད་པ་སྒོམ་སྟངས་དཔེ་སྙིང་རྗེ་པོ་ཞེ་པོ་གསུངས་ཡོད་རེད་འདི་ནང་ལ། རེད་བ། ད་འདི་ལ་ག་རེ་གསུང་གི་རེད་ཟེར་ན། མི་བརྙས་པ་ལ་བཟོད་པ་གསུངས་རེད། མི་བརྙས་པ་ལ་བཟོད་པ། དང་པོ་སྦྱིན་པ། སྦྱིན་པ་འདི་ལ་བསམ་བློ་ག་རེ་བཏང་དགོས་ཡོད་མེད་གསུང་ཡོང་གི་འདུག་སྦྱིན་པ་བཏང་སྟངས་འདི་ག་ལེ་སྟབས་བདེ་པོ་རུ་གསུང་ཡོང་གི་འདུག་བ། འོ་འདི་ཚིག་འདི་ལ་མི་བརྙས་པ་ལ་བཟོད་པ་རེད་བ། ཅ་ལག་བརླག་མི་གཞན་དག་གིས་རྐུ་མ་བརྒྱབ། ཐབས་ཤེས་བྱས་ནས་མ་རག་པ་ཡིན་པ་ཡིན་ན་རླུང་ཁོང་ཁྲོ་ཟ་མ་བསྡད་གསུངས་རེད། མི་བརྙས་པ། མ་རག་པ་དེ་ལ་བཟོད་པ། རེད་བ། མ་གི་གུ་མི། ར་ཉ་བཏགས་རྙ་འགྲེང་བུ་རྙེ་ད་རྙེད་པ་ལ། ཨ་ནི་བའོ་ས་ན་རོ་བཟོ་ད་བཟོད་བཟོད་པ། མི་བརྙས་པ་ལ་བཟོད་པ་གསུང་ཡས་དེ་མ་རག་པ་ལ་ཡང་རླུང་ལངས་མ་བསྡད་གསུངས་རེད། འདི་ག་རེ་གསུང་གི་རེད་ཞུས་པ་ཡིན་པ་ཡིན་ན། སོ་སོ་གི་ཅ་ལག་མི་གཞན་དག་གིས་རྐུ་མ་བརྒྱབ་པ་ཡིན་པ་ཡིན་ན་ཡང་རེད། བརླག་པ་ཡིན་པ་ཡིན་ན་ཡང་རེད། ཐབས་ཤེས་བྱས་ནས་མ་རག་པ་ཡིན་ན། ཨ་ནི་ཁོང་ཁྲོ་ཟ་མ་བསྡད་གསུངས་རེད། བརླག་ཡས་ནི་བརླག་ཚར་རེད། རྐུ་མ་རྒྱག་ཡས་ནི་བརྒྱབ་ཚར་རེད་གསུངས་རེད། ཐབས་ཤེས་ཡོད་མ་རེད་བ་ད། འདི་ཚོ་ལ་འདི་ཁོང་ཁྲོ་ཟ་བསྡད་པ་ཡིན་ན་ཕན་ཐོགས་གང་ཡང་ཡོད་མ་རེད། སོ་སོ་ལ་གཟུགས་པོ་ལ་དཀའ་ངལ་བཟོ་བ་རེད། བཟོ་རོགས་རེད། སེམས་ལ་དཀའ་ངལ་བཟོ་རོགས་རེད། འདི་ཚབ་དེ་ལ་བསྔོ་བ་བྱེད་ཤོག་ཟེར་ནས། འདི་སྟབས་བདེ་པོ་འདུག་བ། འདི་ང་དེ་རིང་ཞོགས་པ་འདི་འདོན་པའི་སྐབས་ལ་ཁར་ཟ་ཏིས་མ་དཔེ་ཀློག་ར་རྒྱག་ཡིན་པ། སྔོན་མ་ང་ཆུང་ཆུང་ནས་ང་ཚོ་ལུང་པ་ལ་འདི་བྱེད་ཀྱི་རེད། མི་གཞན་དག་ངས་ནི་ཨ་མ་དེ་ཚོ་ག་འདྲ་བྱེད་ཀྱི་ཡོད་ན་བསམ་བློ་བཏང་གི་ཡོད་ཁོ་རང་ཚོ། མི་གཞན་དག་གིས་དངུལ་འདི་འདྲ་ཟ་བ་ཡིན་ན་ད། རེད་བ། དཔེར་ན། མ་ན་ལི་དང་དེ་འདྲ་འགྲོ་བའི་སྐབས་ལ་ཁྲེག་དར་དེ་འདྲ་ཡོང་གི་རེད་བ། ད་ཁྲེག་དར་བྱེད་པའི་སྐབས་ལ་ཨ་ནི། ཁྲེག་དར་གྱིས་གཞུང་ནས་དངུལ་ལེན། ཨ་ནི་མི་མང་ལ་མ་སྤྲད་པ་བྱེད། རེད་བ། སོ་སོ་ཡང་ཟ་གི་རེད་བ། ད་དེ་མ་རག་དུས་ཨ་ནི་ཟ་ཚར་བ་ད། ཨོ་ད་ཟ་བཅུག་ང་བསྔོ་བ་བྱེད་ཀྱི་ཡིན་གསུང་གི་རེད་ཨ་མ་ལགས་ཀྱིས། ད་ལྟ་བསམ་བློ་བཏང་དེ་རེད་འདུག་བ་ད། དེ་ཡིན་ཙང་ང་ཚོ་མི་གཞན་དག་གི་དངུལ་གཡར་མ་སྤྲད་པ་ཡིན་པ་ཡིན་ན་ད་ཐབས་ཤེས་བྱེད། ད་རྒྱག་རེས་རྒྱག་ཡ་ད་འདི་བྱས་པ་ཡིན་ན་ཁོ་ལ་སྤྲད་ཁོ་རང་མེད་ན་གང་བྱེད་དགོས་རེད་ད། གཏུབ་ན་ནི་ཁྲག་ཐོན་གི་རེད། རེད་བ། བརྡུང་ན་ནི་ན་གི་རེད། ཁོ་ལ་སྤྲད་མེད་ན་དེ་ལ་དང་པོ་ནི་དངུལ་མ་གཡར་གོང་ནས་གཟབ་གཟབ་བྱས་ནས། ཨ་ནི་ནེ་པ་ལིའི་གཏམ་དཔེ་ལ་ཡོད་རེད། ཨ་ནི་दिएको जस्तो लिएको हुँदैन ཟེར་ནས། སྤྲད་པ་ནང་བཞིན་ཚུར་ལེན་ཡོང་གི་མ་རེད་གསུངས་རེད། སྤྲད་དེ་རྡོག་རྡོག་སྤྲད་ཀྱི་རེད་བ། ཚུར་རག་དེ་ཚུར་སྤྲད་དེ་རྡོག་རྡོག་ཧ་ལམ་ཡོད་མ་རེད། ཁྲི་1་གཡར་ཡོད་ན་སྟོང་ཕྲག་1། ཨ་ནི་500། 200། འོ་འདི་འདྲའི་རྐྱང་རྐྱང་འདི་མ་གཏོགས་ཡོང་གི་མ་རེད། དེ་ཡིན་ཙང་སྤྲད་པ་ནང་བཞིན་ལེན་ཡོང་གི་མ་རེད་གསུངས་རེད། འདི་དངོས་ཡོད་གནས་ཚུལ་རེད་ཤག་རེད་བ། ཨ་ནི་སྤྲད་པའི་སྐབས་ལ་ཨ་ནི་དང་པོ་ནས་འོ་ད་ཁོ་ང་ལ་ཡིད་ཆེས་བྱས་ནས་ད་གཡར་བ་རེད་བ་ད། ཨ་ནི་གཡར་ཚར་བའི་རྗེས་ལ་ཁོ་ལ་དཀའ་ངལ་འདི་འདྲས་བྱུང་ཡང་བྲོས་འགྲོ་བ་འདི་འདྲས་ཡོང་གི། དེ་ཚར་བའི་རྗེས་ལ་ད་འདི་ལ་ཁོང་ཁྲོ་ཟ་བསྡད་པའི་ཁོ་ལ་དམག་མི་རྩིས་སྤྲད་མང་པོ་བྱས་བསྡད་པ་ཡིན་པ་ཡིན་ན། ཇི་ལྟར་ནི་ན་ཁོ་གི་སྤྱོད་པ་ཡར་རྒྱས་བཏང་ཡ་ཆེད་དུ་ལ་བྱེད་དགོས་ཀྱི་རེད་དེ། འདི་བྱས་པ་ཡིན་ན་ཁོ་རང་ལ་ལྟོས་ཡ་མེད་ན། བྱེ་མ་བཙིར་ནི་སྣུམ་ཐོན་ཡ་གང་ཡང་ཡོད་མ་རེད་བ་ད། ཐོ་སྙིང་རྗེ་ཁོ་ལ་སྤྲད་ནི་མེད། ད་དམག་མི་ཅིག་ལ་རྩིས་སྤྲད་པ་ཡིན་ན་ཁོ་སྙིང་རྗེ་བཙོན་ཁང་ནང་ལ་མྱངས་བསྡད་ཡོད་རེད་བ་ད། རྗེས་མ་ད་ལོ་10། ལོ་5་རྗེས་ལ་ཡར་ཐོན་ཡོང་དུས་སོ་སོ་ལ་དགྲ་ཟིན་བསྡད་ཀྱི་རེད་ད། སོ་སོའི་གི་དངུལ་གྱིས་སོ་སོའི་དགྲ་ཟིན་བསྡད་ཀྱི་འདུག་མ་རེད་པས། འདི་ཡོང་གི་འདུག་ཨ། འོ་དེ་ཡིན་ཙང་ང་ཚོ་ངའི་ཨ་མ་ལགས་ཀྱིས་གསུང་ཡ་རེད། ད་ལྟ་དྲན་ཡོང་གི་འདུག་ང་སྔོན་མ་ནས་གཅིག་གཅིག་མི་གི་དངུལ་ཟ་སོང་། གཉིས་གཉིས་ཟ་སོང་། ང་བསྔོ་བ་བྱེད་ཀྱི་ཡིན་ཟེར་ནས་ཡ་ཅིག་བླ་མ་དེ་ཚོ་ལ། བལ་ཡུལ་དེ་འདྲ་སླེབས་པའི་བླ་མ་དེ་ཚོ་ལ་ཡ་མ་ཅིག་བསྔོ་རྟེན་འདྲ་ཕུལ་གྱི་རེད། ཁོ་ཅིག་ངས་དངུལ་འདི་འདྲ་འདི་འདྲ་ཟ་སོང་། བསྔོ་བ་བྱེད་དགོས་བྱེད་རོགས་བྱེད་ཟེར་ནས། ང་ནི་ད་འདི་ཨ་མ་གིས་མ་གསུངས་ན་འགྲིག་གི་དྲན་གྱི་ཡོད། ང་གྲྭ་པ་མ་འགྲོ་གོང་ནས། ད་ལྟ་བསམ་བློ་བཏང་དུས་ད་ད་ག་ཐོན་ཡོང་གི་འདུག་བ། གནའ་སྔ་མ་གི་མི་གི་བསམ་བློ་བཏང་སྟངས་དེ་དངོས་གནས་ད་བླ་མ་གིས་གང་གསུངས་པ་དེ་ཤར་རྐྱང་འགྲོ་ཤེས་ཀྱི་འདུག་ཁོ། རོ་ང་རང་ཚོ་ཡང་ཅིག་བླ་མ་གིས་དངོས་ཡོད་གནས་ཚུལ་གསུངས་ཡོད་པ་ཡིན་ན་ད་ག་འདྲ་ཡིན་ན་ད། ཨའི་ཕལ་ཆེར་ཡིན་གྱི་མ་རེད་ལ། ཕལ་ཆེར་ཡིན་ས་རེད་ལབ་ཡས་ཀྱི་དོགས་པ་དེ་ང་ཚོ་སླེབས་ཀྱི་མི་འདུག་ཡིན་ས་མ་རེད། ཡང་མགོ་སྐོར་བཏང་འགྲོ་བྱེད་ཀྱི་མེད་འགྲོ་བསམ་པའི་བསམ་བློ་འདི་ཤུགས་ཆེན་པོ་སླེབས་ཡོང་གི་འདུག་བ། འོ་འདི་རེད། དེ་ཡིན་ཙང་མི་ངེས་པ་ལ་བཟོད་པ་གསུང་ཡས་འདི་དེ་འདྲ་ཞིག་རྐུ་མ་རྒྱག་ན་རེད། ཇག་པ་རྒྱག་པ་ཡིན་ན་བརླག་པ་ཡིན་ན་གཡར་ནས་མ་སྤྲད་པ་ཡིན་པ་ཡིན་ན་ཡང་རེད། ད་འདི་མ་རག་དུས་ཁོང་ཁྲོ་ཟ་མ་བསྡད། འདི་ལ་བཟོད་པ་སྒོམ། མི་ངེས་པ་ལ་བཟོད་པ་གསུང་ཡས་འདི། འོ་འདི་རེད། ད་འདི་མི་ངེས་པ་ལ་བཟོད་པ་ལ་འདི་ཡང་འདི་བཞིན་དགོས་འདུག་ང་ཚོ་ད་ཅིག་དགུན་ཁ་དང་དབྱར་ཁ་ཨ་ནི་ལོ་རེ་ལོ་རེ་ལ་ཅ་ལག་གསར་པ་མང་པོ་ཐོན་རེད་བ། དུག་ལོག་གསར་པ་མང་པོ་ཐོན། ཨ་ནི་དུག་ལོག་གསར་པ་ཁ་ཤས་ཅིག་ཐེངས་མ་གཅིག་བཏོན། ཁོ་རང་ཚོ་ཚད་གཞི་དེ་100་བཏོན་ན་200་བཏོན་ན་500་བཏོན་ན་1་བཏོན་ན་1་བཏོན། དེ་ནི་སྒོ་བརྒྱབ་བཞག་གི་འདུག་བ། འདི་སྐབས་ལ་སོ་སོ་བཟོ་ཡ་མ་རག་ན། ཉོ་ཡ་མ་རག་ན། ཨ་ནི་ཚད་ཁ་ཅིག་གི་ར་ད་གུ་གལ་དེ་འདྲ་དེ་འདྲ་དེ་འདྲ་ཚད་ཕ་མི་འདུག་རྫོགས་ཚར་ཞིག་ཡ་དེ་དེ་ལ་ཡིན་པ་མགྱོགས་པོ་ཉོ་ལ་ནི་ཕ་ཟེར་ལབ་ཀྱི་རེད་བ་ད། ད་འདི་རག་ཡོད་མ་རེད་བ་ད། རེད་བ། འདི་སུ་གཅིག་ལ་ཡ་ལ་སྤྲད་ས་ཡོད་མི་ཀམ་པ་ནི་གི་བཟོ་གྲྭ་གི་མི་ཁྲི་བཏོན་ན་ཡ་རེད། བརྒྱ་བཏོན་ན་ཡ་རེད། འདི་མ་གཏོགས་བཏོན་གྱི་མེད་ཟེར་ནི་ཁོ་རང་ཚོ་གཏན་འཁེལ་བ་རེད་བ། འདི་རྫོགས་ཚར་དུས་ཨ་ནི་ང་རང་ཚོ་འཚོལ་ནི་རག་གི་མ་རེད་བ་ད། མ་རག་དུས་ཡང་རླུང་ལངས་བསྡད་པ་འདི་འདྲའི་ཡོང་གི་འདུག་བ། འོ་འདི་ཡས་གནང་གི་ཡོད་མ་རེད། ད་འདི་ལ་སྦྱར་ན་ཕལ་ཆེར་མ་འགྲིག་པ་མི་འདུག་བ་རེད་བ། ཨ་ནི་ཟ་ཁང་དང་ཚོང་ཁང་འདི་འདྲ་འགྲོ་བའི་སོ་སོའི་ཅ་ལག་མ་རག་ན་རླུང་ལངས་མཁན་འདི་འདྲ་འདུག་བ། མ་རེད། ང་ཉི་མ་ཉོ་བ་ལ་ང་ནི་ཉོ་ཡ་རག་མ་སོང་། ང་ནི་ཉོ་བ་ལ་ཟེར་ནས་རླུང་དང་ཁ་ལག་ཡང་མ་ཟ་བ་བྱས། ཨ་ནི་མཉམ་དུ་ཡོང་མཁན་མི་དེ་མཉམ་དུ་མ་འགྲོ་བ་བྱས་སྔོན་ལ་ལོག་འགྲོ། ཕ་གིར་འགྲོ། སྒོ་བརྒྱབ་ནས་ཉལ་བསྡད་མཁན་དེ་འདྲ་ཡོང་གི་འདུག་བ་ཁ་ཤས། མ་རེད་པས། དེ་ཡིན་ཙང་མི་ངེས་པ་ལ་བཟོད་པ་གསུང་ཡས་དེ་ཁོ་ཅིག་མང་པོ་ལ་སྦྱར་ཡས་འདུག་བ། ཨ་ནི་ཁ་ལག་ལ་ཡང་སྦྱར་ཡས་འདུག་བ། སོ་སོ་གི་འདོད་པ་ཡོད་ཀྱི་ཁ་ལག་འདི་ཟ་ག་ཕྱིན། ཟ་ཁང་ནང་ལ་ཨོ་ད་རྫོགས་སོང་དགོངས་དག་ལབ་པ་ཡིན་ན་ཕ་དཀའ་ལས་བརྒྱབ་ཡོད་བསྡད་ཡོང་ན་ཅིག་གསར་པ་བཟོ་ཡ་མི་འདུག་ཡ་ལབ་བྱེད་རོགས། མི་ཕ་རོལ་པོའི་མི་ཚད་གཞི་ཞིག་ཡོད་རེད་མ་གཏོགས་མི་གཅིག་ལ་ཡང་གཞི་ནས་གསར་པ་མང་པོ་བཟོས་ཏེ་ཡོང་གི་མ་རེད་བ་ད། ཨོ་དེ་ཡིན་ཙང་འདི་ཚོ་དང་པོ་ནས་བསམ་བློ་བཏང་དགོས་ཀྱི་འདུག་ཨོ་དེ་འདྲ་ཅིག་རེད་ཤག་ད། ད་དེ་བ་དེ་ལ་ཟེར་ན་འདི་ཚིག་བཞི་དེ་ལ་མི་ངེས་པ་ལ་བཟོད་པ་རེད་ད། མི་ངེས་པ་གསུང་ཡས་དེ། མ་རག་པ་ལ་རླུང་ལངས་བསྡད་ཀྱི་ཡོད་མ་རེད། མ་རག་པ་དེ་རྒྱུ་དང་རྐྱེན་ལ་བརྟེན་ནས་མ་རག་པ་རེད། རེད་བ། རླུང་ལངས་ཀྱི་ཡོད་མ་རེད་གསུང་ཡས་དེ་མི་ངེས་པ་ལ་བཟོད་པ། དེ་ག་རེ་གསུང་གི་འདུག་ཞུས་པ་ཡིན་ན་དེ། སུ་དག་འདོད་ཆེན་དབང་གིས་བདག་གི་ནོར། རེད་བ། སུ་དག་ལབ་ན་སུ་ལབ་ན་མི་ལ་གོ་དགོས་རེད། གང་ཟག་སུ་ནི་གང་ཟག་གང་ཀུན་ལའོ་གསུངས་རེད་བ། སུ་ལབ་མཁན་དེ་གང་ཟག་ལ་གོ་དགོས་རེད། གང་ལབ་ཡས་དེ་སྤྱི་སྒྲ་རེད། ག་རེ་ལ་ཡིན་ནའི་གོ་ཆོད་དགོས་རེད་གསུངས་རེད། རེད་བ། དེ་ཡིན་ཙང་སུ་དག་གསུངས། མི་སུ་འདྲ་ཞིག་ཡིན་པ་ཡིན་ན་ཡང་གསུངས་རེད། དག་ལབ་ཡས་དེ་མང་ཚིག་རེད། དག་དེ་དག་གསུངས་རེད། དེ་དག་ཐམས་ཅད་ཀྱིས་གསུང་གི་འདུག་བ། མ་ལུས། ཚང་མ། ཀུན། དག་ལབ་ཡས་ཚང་མ་གཅིག་པ་རེད། བའོ་ད་ག་བདག་ལབ་ན་ཡང་བདག་རེད། ད་ག་དག་ལབ་ན་མང་ཚིག་རེད། གང་ཟག་སུ་འདྲ་ཞིག་ཡིན་པ་ཡིན་ན་ཡང་རེད་བ། ཨ་ནི་འདོད་པ་ཆེན་པོའི་དབང་གིས་ཡོད་ལ། འདོད་ཆེན་ལབ་ན་འདོད་པ་ཆེན་པོ། ཁོ་འདོད་པ་ཆེན་པོ་དཔེ་དུ་ གཅིག་ཡོད་ན་གཉིས་དགོས་ཀྱི་འདུག་གཉིས་ཡོད་ན་གསུམ་དགོས་ཀྱི་འདུག་གསུང་གི་འདུག་བ། འདོད་པ་ཆེན་པོ་དབང་གིས་དེ་དའོ་དབང་ང་དབང་ག་གི་གུ་གི་ས་གི་དབང་གིས་གསུང་ཡས་འདི་བྱ་བ་བྱས་པ་དེ་བསྟན་ཡོང་གི་རེད་བ། འདོད་པ་ཆེན་པོའི་དབང་གིས་ད་ཁོ་ལ་དངུལ་ད་ཡོད་རེད། རེད་བ། དངུལ་ཏག་ཏག་འདང་པ་ཡོད་རེད་དེ། ཨོ་ད་དུང་འདི་ལས་མང་དགོས་འདུག་བསམ་ནས་འདོད་པ་ཆེན་པོའི་དབང་གིས་སོ་སོའི་གི་དངུལ་དེ་ཉིད་ཨ་ནི་ཕ་བདག་གི་ནོར་ཐམས་ཅད་འཕྲོག་གམ་འཕྲོག་ཏུ་བཅུག་ན་ཡང་གསུངས་རེད། ད་འདི་ང་ཚོ་འདི་སྐབས་སུ་ཡང་བློ་སྐྱེད་ལེན་ཅིག་རེད། ངས་བྱས་མེད་ལབ་ཅིག་རེད་བ། ཡང་རྐུན་མ་བྱས་པ་ཡིན་ན་བྱས་པ་དང་གཅིག་པ་གཅིག་རྐྱང་རེད། ད་ལྟ་དེ་ཐམས་ཅད་བདག་གི་ནོར་ཐམས་ཅད་འཕྲོག་གམ་འཕྲོག་ཏུ་བཅུག་ན་ཡང་། རེད་བ། འཕྲོག་གམ་གསུང་ཡས་དེ་སོ་སོ་གིས་རྐུ་མ་རྒྱག་ན་འཕྲོག་ལ་ཕོག་ལ་འོ་རེད་བ། ང་ཚོ་ཅ་ལག་ཕོག་སོང་ལབ་ཀྱི་རེད་མ་གཏོགས་ངོ་མ་བྱས་པ་ཡིན་ན་དེ་འཕྲོག་རེད་འདུག་བ། དེ་ཡིན་ཙང་ང་ཚོ་ཨའོ་ཕ་ར་ད་ཁྲ་མ་ལོག་པ་བྱས་ཨའོ་ཕ་ར་ད་ཕ་ར་ཕ་ན་རོ་ཕྲོག་ཕྲོག་ལབ་ཡས་དེ་རེད་ད། རྟ་མང་དུ་ཚོ་ཕེ་རེ་འཕྲོག་ལབ་ཀྱི་མི་འདུག་ངའི་ཅ་ལག་ག་རེ་ཟ། ཕོག་སོང་ལབ་ཀྱི་འདུག་བ། ཤར་པ་དུ་ཚོ་ད་ལ་ཕོག་སོང་། ང་ཚོ་བོད་སྐད་དུ་ཚོའི་ཚིག་དེ་བེད་སྤྱོད་བཏང་བའི་སྐབས་ལ་ཕོག་སོང་ལབ་ཀྱི་རེད་མ་གཏོགས་འཕྲོག་སོང་ལབ་ཀྱི་མི་འདུག་བ། ངའི་ཅ་ལག་ཕོག་སོང་ལབ་ཀྱི་འདུག་རེད་བ། དེ་ཡིན་ཙང་། སོ་སོ་གི་ཅ་ལག་མི་གཞན་དག་གིས་འཕྲོག་པ་ཡིན་ན་ཡང་རེད། འཕྲོག་གམ་གསུང་ཡས་དེ། འཕྲོག་པ་ཡིན་ན་ཡང་རེད། མ་འཕྲོག་པ་བྱས། སོ་སོ་རང་གིས་འཕྲོག་པ་ཡིན་ན་ད་ཡིན་པ་རེད། སོ་སོ་རང་གིས་མ་འཕྲོག་པ་ཅིག་མི་གཞན་དག་ལ་ཁོ་ཅ་ལག་དེ་རྐུ་མ་བརྒྱབ་དང་། ཁྱེད་རང་ལ་ངས་ཨ་ནི་འདི་སྒང་ལ་རྔན་པ་སྤྲད་དགོས་ལབ་ཡས་ཅིག་ཡོང་གི་འདུག་ཨ། འོ་འདི་གསུང་གི་ཡོད་རེད། སོ་སོས་བྱས་པ་ཡིན་ན་ཡང་ད་ག་རེད། རེད་བ། ཨ་ནི་སོ་སོས་མ་བྱས་པ་ཅིག་མི་གཞན་དག་ལ་ཨ་ནི་འཕྲོག་བཅུག་པ་ཡིན་ན་ཡང་རེད་གསུངས་རེད། འོ་འདི་གིས་ག་རེ་གོ་བ་རྒྱག་གི་རེད་ཟེར་ན། ཁ་ཤས་མི་གཞན་དག་ལ་སྡུག་ཅག་ལབ་མ་ཐུབ། ཨ་ནི་མི་གཅིག་གཅིག་བརྒྱུད་བྱས་ནས་ཁྱེད་རང་སྐུ་མཁྱེན་འདི་འདྲ་ལབ་དང་། ང་ནི་ལབ་ཐུབ་ཀྱི་མི་འདུག་ལབ་ཀྱི་རེད། ད་ལབ་ག་བྱས། སོ་སོ་ཡིས་ལབ་པ་དང་གཅིག་པ་གཅིག་རྐྱང་རེད། བདག་གིས་བགྱིས་པ་བགྱིད་དུ་སྩལ་བ། རེད་བ། ག་རེ་ཟ། དགེ་འདུན་གྱི་དཀོར་རམ་ཆོས་སྤྱོད་དགེ་འདུན་གྱི་དཀོར་འཕྲོག་པ་དང་འཕྲོག་ཏུ་བཅུག་པ་དང་དེ་འདུག་བ། འཕྲོག་པ་ལ་རྗེས་སུ་ཡི་རང་བ། བདག་གིས་བགྱིས་པ་བགྱིད་དུ་སྩལ་བ། བགྱིས་པ་ལ་རྗེས་སུ་ཡི་རང་བ་བྱས་པ། འདི་གསུམ་ཀ་ལ་བརྟེན་ནས་སྡིག་པ་བསགས་དགོས་པ་རེད་ད། སོ་སོ་རང་གིས་བྱེད་དགོས་མ་རེད། སྡིག་པ་བསགས་ཡ་ལ། སོ་སོས་མ་བྱས་པ་བྱས་མི་གཞན་དག་ལ་བཀོད་པ་སྐུ་མཁྱེན་འདི་འདྲས་བྱེད་དང་ཟེར་ནས། རེད་བ། ད་ད་ལྟ་ར་ཤི་ཡན་གྱི་དཔོན་པོ་འདི་གིས་ཡུཀ་རེན་ལ་ད་མི་ཅིག་ཁ་ནང་ནས་ད་མ་རེད་ལབ་ཀྱི་ཡོད་རེད། མི་ག་ཚོད་བསད་ག་བཏང་གི་ཡོད་རེད། ད་ཁོ་ཡང་བསད་ཡོད་མ་རེད། སྡིག་པ་ཚང་མ་ཁོ་ལ་རེད་ད། དེ་ནང་བཞིན་ང་རང་ཚོ་ཅིག་ག་རེ་ཞུ་དགོས་རེད། མི་ལ་བཀོད་པ་བྱས་ནས་གཅིག་གཅིག་བྱེད་ཤོག་གཉིས་གཉིས་བྱེད་ཤོག་བྱས་པ་ཡིན་པ་ཡིན་ན་དཔེ་ཉེན་ཁ་ཆེན་པོ་རེད། སྡིག་པ་ཚང་མ་སོ་སོས་འཁྱེར་དགོས་རེད་ད། འོ་དེ་བདག་གིས་བགྱིས་པ་བགྱིད་དུ་སྩལ་བ། བགྱིས་པ་ལ་ཨ་ནི་སོ་སོས་མ་བྱས་པ་བྱས། ཨ་ནི་མི་གཞན་དག་ལ་ཡང་མ་བཀོད་པ་བྱས། ཨ་ནི་མི་གཞན་དག་གིས་བྱས་པ་དེ་ལ་དཔེ་ཡག་པོ་བྱུང་ཤག་ཁྱོད་ད་དཀོན་མཆོག་གསུམ་ང་ཡང་འདི་འདྲ་བྱེད་དགོས་བསམ་བློ་བཏང་ཡོད་ལབ་ཡ་འདི་འདྲའི་ཚིག་འདི་འདྲ་བེད་སྤྱོད་བཏང་མཁན་ཡོང་གི་འདུག་བ། འདི་ཚོ་ཚང་མ་སྡིག་པའི་ལས་རེད་གསུངས་རེད། འོ་དེ་རེད། ད་འགྲིག་སོང་བ། དེ་ཡིན་ཙང་སུ་དང་མི་སུ་འདྲ་ཞིག་ཡིན་པ་ཡིན་ན་ཡང་འདོད་པ་ཆེན་པོའི་དབང་གིས་སོ་སོ་གི་ནོར། དཔེར་ན་ད་ཨ་ཅག་ཅེ་ཅེ། ཨ་ཅག་ཅེ་ཅེ་ཡི་ལ་དངུལ་མང་པོ་ཡོད་པ་བྱས། ང་ལ་ཡང་ཡོད་པ་བྱས། ད་ང་འདོད་པ་མ་ཁེངས་པའི་དབང་གིས་ང་རྐུ་མ་བརྒྱབ་ནས་རྐུ་མ་རྒྱག་ག་འགྲོ་བ་ཡིན་ནའི་རེད། འདོད་པ་ཆེན་པོའི་དབང་གིས་བདག་གི་ནོར་ཟེར་ན་ད་ལྟ་ཨ་ཅག་ཅེ་ཅེ་བསོད་ནམས་ཅེ་ཅེ་གཡང་འཛོམས་ལགས་ཀྱི་ནོར་ད་ངས་ཐམས་ཅད་ངས་འཕྲོག་པ་ཡིན་ནའི་རེད། ཨ་ནི་མི་གཞན་དག་ཨ་ནི་འཕྲོག་བཅུག་པ་ཡིན་ནའི་རེད། འཕྲོག་ཏུ་བཅུག་པ་བཏང་པ་ཡིན་ནའི་རེད་གསུངས་རེད། ད་འདི་འཕྲོག་ཚར་རེད་ད། རེད་བ། ད་འདི་ལ་འཕྲོག་ཚར་བ་རེད་དེ། ཚུར་རག་ཡ་གི་ཐབས་ཤེས་བྱེད་ཐུབ་མི་འདུག་ལྟ་ཡ་རེད་ད། ཐབས་ཤེས་བྱེད་སྟངས་འདི་དཔེ་ཐབས་ཇུས་ཡག་པོ་བྱེད་དགོས་རེད་མ་གཏོགས། ད་དམག་མི་ལ་རྩིས་སྤྲད་ཡ་ད་མང་པོ་བྱས་བསྡད་པ་ཡིན་པ་ཡིན་ན། ད་ཁོ་གི་དངུལ་ཚང་མ་འཕྲོ་བརླག་བཏང་ཚར་ཡོད་པ་ཡིན་ན་རག་ཡ་ཁོ་ར་ཡོད་མ་རེད་བ་ད། མ་རེད་པས། ཡང་ན་ཁོ་ལ་ཨོ་ད་ལྟ་ཁོ་ཡོད་ད་ལྟ་ཆ་ཚང་བེད་སྤྱོད་བཏང་མི་འདུག་ཡོད་པ་དེ་ང་ཚུར་རག་ཡ་ཐབས་ཤེས་བྱེད་ཀྱི་ཡིན་ལབ་པ་ཡིན་པས་ན་དམག་མི་ལ་རྩིས་སྤྲད། ཨ་ནི་ཡར་མར་ཅིག་ཐབས་ཤེས་ག་རེ་འདུག་བྱས་ཡོད་རེད་བ། ཁོ་ལ་དངུལ་ཚང་མ་ཁོ་བེད་སྤྱོད་བཏང་ཚར་ཡོད་པ་ཡིན་ན་ད་གང་བྱེད་རག་ས་ཁོ་ལ། རེད་བ། ད་གིན་ཞུས་པ་ནང་བཞིན་ད་ཁོ་ལ་ཡང་རྒྱུ་རྩིས་མ་སྤྲད་ན་རྗེས་མ་ཁོ་ཡིས་འདི་འདྲ་བྱེད་ཀྱི་རེད་ཟེར་ནས་བསམ་བློ་ད་ཡག་པོ་འཁྱེར་བ་རེད་དེ། ཕ་རོལ་པོ་རྐུ་མ་རྒྱག་མཁན་གྱི་བསམ་བློ་འདི་འདྲ་ཡོད་མ་རེད། ད་ཁོ་དམག་མི་གིས་ཁྲིད་པའི་དབང་དུ་བཏང་། རྗེས་མ་ལོ་ལྔ་རྗེས་ལ་ཚུར་གློད་ཀྱི་རེད་བ། ད་རྗེས་མ་ཡང་གློད་ཚར་བའི་རྗེས་ལ་ཡང་ག་རེ་བྱེད་ཡོང་བསམ་ནས་སོ་སོ་དངངས་སྐྲག་བྱས་ནས་ཤི་བ་བསྡད་པ་རེད་ད། རེད་མ་རེད། འདི་ཚབ་དེ་ལ་ད། ད་ཐམས་ཅད་འཕྲོག་གམ་འཕྲོག་ཏུ་བཅུག་ན་ཡང་འདི་ཚབ་དེ་ལ་ད། ད་ཁོ་ཡི་ཟ་ཚར་རེད། ཁོ་འཕྲོག་ཚར་བ་རེད། ད་ཁོ་ལ་ད་ཕན་ཐོགས་བྱུང་ཡོད་རེད། སྐྱིད་པོ་བྱུང་ཡོད་རེད། ངས་དངུལ་འདི་ལ་བརྟེན་ནས་དུག་ལོག་ཡག་པོ་གོན་ཤག་ལག་པ་ལ་ཆུ་ཚོད་གོན་ཤག་མོ་བൈལ་རྫིག་པོ་འཁྱེར་ཤག་ཁོ་མོ་ཊ་རྫིག་པོ་ནང་ལ་འགྲོ་གི་འདུག་ཟ་ཁང་ནང་ལ་བསྡད་ཤག་གཅིག་གཅིག་གཅིག་རོགས་པ་འདི་འདྲའི་མཉམ་ཤག་གྲོགས་མོ་འདི་འདྲའི་འཁྱམས་ཤག་ཟེར་ནས་འདི་བྱས། ད་ཁོ་རང་སྐྱིད་པོ་བྱུང་ཡོད་ཀྱི་རེད། ད་ག་ཡ་མ་རེད། ང་ལ་ནི་ཡག་ཐག་ཆོད་ཡོད་ཟེར་ནས་བསམ་བློ་འདི་འཁྱེར་བ་ཡིན་པ་ཡིན་ན། ཨ་ནི་དེ་ལ་བསྔོ་བ་བྱས་པ་གསུངས་རེད་དེ། ཐམས་ཅད་འཕྲོག་གམ་འཐོར་དུ་བཅུག་ན་ཡང་། བཅུག་ན་ཡང་ལུས་དང་ལོངས་སྤྱོད། རེད་བ། ལུས། ད་ལུས་ད་བཏང་ཐུབ་མ་ཐུབ་གང་ཞིག་སོ་སོ་གི་ལུས་ཀྱི་རྣམ་འགྱུར་འདི། ལུས་ཀྱི་རྣམ་འགྱུར་འདི་ཐོག་ནས་ད་ཕན་ཐོགས་བྱུང་ཤག་མི་ལ་ག་རེ་བཤད་པ་ཡིན་ན་ད་ཁོ་ཡི་ས་སོང་སྙིང་རྗེ་ཁོ་རང་སྐྱིད་པོ་བཏང་པ་རེད་ཟེར་ནས་ལུས་ཀྱི་རྣམ་འགྱུར་སྟོན་ན་གཅིག་རེད་བ། ཨ་ནི་ལུས་ཀྱི་སྦྱིན་པ་ཅིག་བཏང་པ་རེད་བ། ལོངས་སྤྱོད། ལོངས་སྤྱོད་ད་ད་ལྟ་ད་རྒྱུ་དཔལ་འབྱོར་འཕྲོག་པ་ཡིན་ཙང་ལོངས་སྤྱོད་ཡིན་པ་རེད། ཨ་ནི་སོ་སོ་གི་དུས་གསུམ་དུ་བསགས་པའི་དགེ་བ། ད་དུས་གསུམ་ལ་ཡོད་དེ་ཡང་རྒྱ་ཆེན་པོ་ཞེ་པོ་རེད། ད་དེ་རིང་ཞོགས་པ་བསགས་པའི་དགེ་བ། ཉིན་གུང་བསགས་དང་བསགས་བཞིན་པའི་དགེ་བ། རེད་བ། ཨ་ནི་མ་འོངས་པ་དགོང་དག་བསགས་རྒྱུར་གྱི་དགེ་བ། འདི་ཚོ་ཚང་མ་ཨ་ནི་དེ་འདྲ་བའི་རྐུ་མ་རྒྱག་མཁན་དེ་ལ་ད་བསྔོ་བ་ཁོ་རང་ལ་སྐྱིད་པོ་ཡོང་བ་ཤོག་ཟེར་ནས་བསྔོ་བ་བྱེད་ཤོག་གསུང་གི་འདུག་བ། འདི་གནད་འགག་ཅིག་རེད་འདུག་བ། དཔེར་ན་ང་ཚོ་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་བྱེད་ཀྱི་ཡིན་ལབ། རེད་བ། ཨོ་ད། ཅིག་བཞུགས་ཁྲི་སྒང་ལ་བསྡད། ཨ་ནི་དེ་ནས་ཕར་ཆོས་ཞུ་མཁན་ཡིན་ན་ཡིན་རེད། དབང་ཞུ་མཁན་མང་པོ་ཞིག་སླེབས། ཨ་ནི་ཁ་ཤས་དེ། མི་དགོན་པ་ནས་ཅ་ལག་དེ་འདྲའི་རྐུ་མ་རྒྱག་ནས་འཁྱེར་འགྲོ་བ་དེ་འདྲ་ཡོང་གི་རེད་བ་ད། མ་རེད་པས། ཨ་ནི་དགོན་པ་ཡི་ཅ་ལག་དེ་འདྲའི་འཁྱེར་བ་ན་ད་ག་རེ་བྱེད་དགོས་རེད་ད། དགོན་པ་ཡི་ཅ་ལག་སུ་ཡིས་རྐུ་མ་བརྒྱབ་པའི་ཧ་གོ་གི་མ་རེད་ད། ད་རྩད་གཅོད་མང་པོ་ཞིག་བྱས་བསྡད་པ་ཡིན་པ་ཡིན་ན། རྙོག་དྲ་ཚ་རུ་ཚ་རུ་ཚ་རུ་འགྲོ་རྒྱུ་རེད་མ་གཏོགས་རྙོག་དྲ་ཉུང་འགྲོ་གི་མ་རེད། རེད་བ། དེ་ཡིན་ཙང་འདི་ཚབ་དེ་ལ་ད་ཁོ་རང་འཁྱེར་བ་རེད། སྙིང་རྗེ་སྡིག་པ་དཔག་ཏུ་མེད་པ་བསགས་སོང་། ད་ཁོ་རང་ལ་ཕན་པ་ཡོང་བ་ཤོག་ཚེ་འདི་ལ་ད་ཁོ་རང་ལ་ཕན་པ་རེད། ཡིན་ན་ཡང་ད་སྐྱེ་བ་ཕྱི་མ་ཚར་སོང་བསམ་ནས་སྙིང་རྗེ་སྒོམ། རེད་བ། དེ་ལ་བསྔོ་བ་བྱེད་ཐུབ་ན་ཡག་ཤོས་དེ་རེད་འདུག་བ། རེད་བ། དེ་མིན་པ་བྱས་ད་དེ་ནས་ཁྱབ་བསྒྲགས་ལུང་པ་གང་བྱས། ཨོ་ད་དགོན་པ་འདི་ལ་ཆོས་ཞུ་མཁན་གྱི་ཅ་ལག་འདི་འདྲ་འདི་འདྲ་འཁྱེར་ཤག་སུ་ཡིས་འཁྱེར་རེད་ཟེར་ནས་རྩོད་རྙོག་མང་པོ་བྱེད་ཁ་བྱས། ཨ་ནི་ང་ཚོ་རེ་རྐུ་མ་རྒྱག་ཡོད་ན། ད་ང་ད་ངོ་ཚ་ཡིན་པ་རེད། ད་ངོ་ཚ་བོ་ཆགས་ཡིན་པ་རེད། ད་ངས་ང་ལ་དགའ་མཁན་མི་དེ་ཚོ་ཚང་མ་ཡང་བླ་མ་ལ་མ་དགའ་བ་ཆགས་འགྲོ། དགོན་པ་འདི་ལ་མ་དགའ་བ་ཆགས་ཡོང་གི་རེད། མ་རེད་པས། ད་ང་རང་ཚོ་ཡང་ཅིག་འདི་ལ་ཡང་དགོངས་པ་གཉིས་བཞེས་དགོས་ཡོད་ས་རེད། ང་རང་ཚོ་གཙོ་བོ་འདི་སྐྱེ་བ་ཕྱི་མ་དང་ད་ང་རང་ཚོ་གཞན་ཕན་གྱི་བསམ་བློ་འདི་གཙོ་བོ་འཁྱེར་མཁན་ཅིག་ཡིན་པ་ཡིན་ན་བསམ་བློ་འདི་བཏང་དགོས་རེད། ད་ས་ཚེ་འདི་རང་ལ་འདི་བསམ་བློ་བཏང་ཡོད་པ་ཡིན་ན་ད་རྐུ་མ་སུས་བརྒྱབ་པ་ཡིན་ན་དེ་ཞིབ་འཇུག་བྱེད། སི་སི་ཀེ་མ་ར་བརྟག་དཔྱད་བྱེད་ཡ་ད་དེ་ནས་དམག་མི་སྐད་བཏང་ཡ་དོགས་པ་ཟ་མཁན་ཚང་མ་ལ་ད་ཞུ། དེ་ནས་སྐད་ཤོར་དགོས་ཡ་དེ་འདྲ་ཡོང་གི་རེད་བ། ད་རྒྱ་གར་ལ་ཡིན་ན་ད་ག་རེད་བ། ད་ཨོ་ང་མི་འདི་ལ་དོགས་པ་ཟ་གི་འདུག་ལབ་ན་སྙིང་རྗེ་མ་མཁྱེན་མཁན་དེ་ཚོ་ལ་ཤེས་མ་ཤེས་རྡུང་། རྐང་པ་ཡི་ཐིག་ལ་རྡུང་། དཀོན་མཆོག་ལ་སྐད་ཤོར། དེ་ནས་མ་ཡིན་ན་ཡིན་ལབ་དགོས་དེ་འདྲ་ཆགས་དགོས་ཡ་ཡོང་གི་འདུག་བ། ད་རེད་བ། མཁྱེན་མཁན་དེ་གཞན་དག་བྱས། མ་མཁྱེན་མཁན་དེ་ལ་ནི་ཅིག་དཀའ་ངལ་ཞེ་པོ་བཟོ་ཡ་དེ་འདྲ་ཡོང་གི་འདུག་ཨ་རི་ནང་ལ་དེ་འདྲ་ཞིག་རེད་མི་འདུག་བ། མི་ཁུངས་ཚང་མ་སྟོན་དགོས་ཀྱི་འདུག་བ། དེ་མི་ཁྲིམས་ཡག་པོ་ཅིག་རེད་བ། རྒྱ་གར་བལ་ཡུལ་ལ་ཡིན་ན་ད་ག་རེད། དངུལ་སྤྲད་པ་ཡིན་ན་རྡུང་ཤོག་ལབ་ན་རྡུང་གི་རེད་ད། དེ་ཚོ་དངུལ་ལབ་མཁན་དེ་ཁ་སང་དགོང་དག་ང་དེ་འདྲ་བསམ་བློ་བཏང་རེད། ཨོ་དངུལ་ལབ་མཁན་དེ་མིང་ཡང་དངུལ་གྱིས་སླེབས་ཀྱི་འདུག་གཏམ་དེ་ཡང་དངུལ་གྱིས་སླེབས་ཀྱི་འདུག་སྙན་གྲགས་དེ་ཡང་དངུལ་གྱིས་སླེབས་ཀྱི་འདུག་བསྡད་ས་སྔོན་ལ་རག་ཡ་དངུལ་གྱིས་རག་གི་འདུག་རེད་བ། མོ་ཊ་རྫིག་པོ་དེ་ཡང་དངུལ་གྱིས་རག་གི་འདུག་ད་དེང་སང་ཁྱད་མཚར་ཞིག་འདུག་དྲན་བསམ་ནང་ལ་རེད་བ། དངུལ་མེད་ན་ཡང་མ་འགྲིག་ངེས་རེད་བ། དངུལ་ཡོད་པ་ཡིན་ན་ཡང་བསྡད་ས་ཡང་མགོ་སྐོར་ལ་རག་ཡོང་གི་འདུག་བ་ད། རེད་བ། སྦྱིན་བདག་རེད་ལབ། རེད་བ། བསྡད་ས་འདུག་ཨ་ནི་མ་ཡང་སྣེ་ལེན་བྱེད་མཁན་ཡང་མང་པོ་ཡོད་པ་བྱས། རེད་བ། སྦྱིན་བདག་ཡོད་པ་སྣེ་ལེན་བྱེད་མཁན་མང་པོ་ཞིག་ཡོང་གི་འདུག་བ། ཨ་ནི་ལྕེ་ལེ་སྟོན་མ་དགོས་ཡ་ན་སྟོན་དགོས་ཀྱི་འདུག་ཨ་ནི་དངུལ་མེད་ན་ཡང་སྦྱིན་བདག་མེད་ན་ཡང་མ་འགྲིག་ངེས་ཡང་། རེད་བ། འདི་ངེད་ལ་ང་ཚོ་ཞུས་ཡིན་པ། གདན་ས་ཁག་ཏུ་ཚང་མ་བསྟན་པའི་སྦྱིན་བདག་ལ་བསྟེན་བསྡད་ཡོད་རེད་བ། བསྟན་པའི་སྦྱིན་བདག་ལ་ངས་དཔེ་འདི་རེད་འདུག་བ་ད། བསྟེན་དགོས་ཀྱི་རེད་དེ་ཡང་། ཅིག་བསྟན་པའི་སྦྱིན་བདག་རེད་ཟེར་ནས་དངོས་གནས་གཞན་དག་ལ་སྦྱིན་བདག་མ་ཐོན་མཁན་དེ་ཚོ་ལ་ཡ་མེད་བཏང་། སྦྱིན་བདག་དེ་ཚོ་ལ་ཞེ་པོ་བཀྱག་བསྡད་པ་ཡིན་ན་སྙིང་རྗེ་སྦྱིན་བདག་ཐོན་མ་ཐུབ་མཁན་དེ་ཚོ་སེམས་ཕངས་ཀྱི་རེད་བ་ད། མ་རེད་པས། འོ་དེ་ཡིན་ཙང་དེ་ང་ཚོ་དེའི་དགོངས་པ་བཞེས་དགོས་ཀྱི་འདུག་རེད་བ། གདན་ས་ཁག་དེ་ཚོ་ཡིན་ན་ཡིན་དང་ཡིན་མིན་གྲྭ་པ་སྟོང་ཕྲག་སྟོང་ཕྲག་དགོན་སྡེ་ཁག་ཚང་མ་གྲྭ་པ་སྟོང་ཕྲག་མེད་པ་ཡིན་ན་100 200 50 ད་500 1000 སྟོང་ཕྲག་དེ་འདྲའི་གསོ་དགོས་ཡིན་ད་མི་ཞལ་ལག་དེ་ཚོ་ག་རེ་ཡིན་ན་སྟོན་དགོས་པ་ཡིན་ཙང་སྦྱིན་བདག་ལ་མ་བསྟེན་རང་འགྲོ་རེད་བ། རེད་བ། སྦྱིན་བདག་ཡིན་པ་ཡིན་ན་ཡང་གདན་ས་ལ་དེ་ལ་ཨ་ཙི་ང་འདི་འདྲ་ཞིག་བྱེད་རྒྱུ་རག་སོང་ཟེར་ནས་འདུས་པ་རྒྱ་མཚོ་འདི་བསམ་བློ་བཏང་ཡ། ཨ་ནི་བསྟན་པའི་གི་མི་དགོན་སྡེ་ཁག་གི་བླ་མ་གྲྭ་ཚང་ཕྱག་མཛོད་དེ་ཚོ་ཡིན་པ་ཡིན་ན་བསྟན་པའི་སྦྱིན་བདག་ལ་མི་ཡིན་ད་ཡོད། ཨོ་ཁྱེད་རང་གིས་ད་ལྟ་བར་དུ་འདི་འདྲ་ཞིག་བྱས་པ་རེད། མི་ཅིག་ག་ལ་བར་དང་མི་གུས་ཞབས་ཞུ་ན་ཡང་མ་འགྲིག་མི་ཐུགས་རྗེ་ཆེ་དེ་ཞུ་དགོས་ཀྱི་རེད་བ། ཡིན་ན་ཡང་འདི་མིན་པ་བྱས། ཨ་ནི་ང་ཚོ་སྦྱིན་བདག་ཐོན་མཁན་དེ་ཚོ་ལ་ཞེ་པོ་ཅིག་གཞན་དག་དེ་ཚོ་ལ་སྣང་མེད་བཏང་བསྡད་པ་ཡིན་པ་ཡིན་ན། སྙིང་རྗེ། དངུལ་མེད་མཁན་དེ་དང་སྦྱིན་བདག་དོན་མ་དེ་ཚོ་སྙིང་རྗེ། ད་ང་ཚོ་ནི་དངུལ་ཡོད་མ་རེད། ང་ཚོ་ལ་ཡག་པོ་རེ་བྱེད་ཀྱི་མ་རེད་ཟེར་སེམས་ཕངས། ད་ནང་པའི་ཆོས་དེ་ཁྱད་མཚར་ཅིག་འདུག་ཟེར་ནས་དྲན་མི་སྲིད་པ་མ་རེད་ད། མ་རེད་པས། དེ་ཡིན་ཙང་ང་ཁ་སང་ད་ག་འདི་འདྲའི་བསམ་བློ་བཏང་རེད། ང་ཚོ་ད་ལྟ་སྲིད་གསུམ་བདེ་བ་རྩྭ་ཡི་ཟིལ་པ་ཞེས་གསུང་ཡས་ཀྱི་ཚིག་འདི་ལ་ངས་ད་ག་འགྲེལ་པ་འདི་འདྲ་ཅིག་ཀློག་ཡིན་པ། ཨ་ནི་མིང་དང་གཏམ་དང་སྙན་གྲགས་དང་པེ་ཤག་དང་འདི་ཚོ་ཚང་མ་ཡོད་པ་ཡིན་ན་ཨ་ནི་ཚང་མ་མགོ་ལ་སླེབས་ཀྱི་རེད་ཟེར་ནས་རེད་བ། ཨ་ནི་མར་བབས་ཡོང་དུས་འདི་ཚོ་ཚང་མ་གནས་སྐབས་རེད་ད་གསུང་གི་འདུག་བ། གནས་སྐབས་རེད་ཟེར་ནས། དངུལ་ཡིན་ནའི་རེད། མིང་ཡིན་ནའི་རེད། འདུས་པ་ཕྲ་ཞིང་བསགས་པ་མ་ལུས་རྫས། མཐོན་པོའི་མཐའ་ཀུན་སྐྱེས་པའི་གཏམ་མ་མཆིས་གསུང་ཡས་འདི་ལ་མར་སྦྱར་ཡོང་དུས་བདེན་པ་བཟོ་འདྲ་རེད་འདུག་བ། རེད་བ། དེ་ཡིན་ཙང་ང་ཚོ་ཅིག་ནང་པའི་ཆོས་འདི་ཡང་ཁ་ཤས་ཁ་ཤས་གསུང་མཁན་འདི་འདྲ་ཡོད་ས་རེད། ད་མི་ནང་པ་ལ་མ་དགའ་མཁན་འདི་འདྲ་ཡོད་རེད་བ། ཨོ་ནང་པའི་ཆོས་ལབ་མཁན་འདི་དངུལ་ཡོད་པ་ཡིན་ན་ནི་ད་ནང་པའི་ཆོས་བྱས་ཡོད་རེད། མེད་ན་བྱས་ཡོད་མ་རེད་ད་གསུང་མཁན་འདི་འདྲ་ཡོད་ས་རེད་བ། དེ་འདྲ་ཁྱོན་ནས་མ་རེད་བ། ད་འདི་ང་རང་ཚོ་མི་རེ་ཟུང་གིས་ཨ་ནི་གནང་སྟངས་མ་འགྲིག་པའི་དབང་གིས་སྦྱིན་བདག་ཡག་ག་དེ་ལ་དཔེར་ན། ཨོ་དེ་རེད། སྦྱིན་བདག་ཡག་ག་དེ་ལ་ཞེ་པོ་སྣེ་ལེན་ཡག་པོ་བྱེད། སྙིང་རྗེ། གཞན་དག་ཡོད་མཁན་དེ་ཚོ་ལ་སྣེ་ལེན་མ་བྱེད་དུས་ད་སེམས་ནང་ལ་སུ་ཡིན་ན་དྲན་གྱི་རེད་བ་ད། ཨོ་དེ་འདྲས་ཅིག་རེད་ཤག་དེ་ཡིན་ཙང་ང་ཚོ་ཏོག་གཟབ་གཟབ་བྱེད་དགོས་ཡ་དེ་གལ་ཆེན་པོ་ཅིག་ཆགས་བསྡད་ཤག་རེད་བ། དེ་ཡིན་ཙང་སུ་དང་འདོད་ཆེན། གང་ཟག་སུ་འདྲ་ཞིག་ཡིན་པ་ཡིན་ན་འདོད་པ་ཆེན་པོའི་དབང་གིས་སོ་སོའི་གི་རྒྱུ་ནོར་དཔལ་འབྱོར་ཐམས་ཅད་འཕྲོག་པ་ཡིན་ན་ཡང་རེད། ཨ་ནི་མི་གཞན་དག་བརྐུས་ནས་མི་གཞན་དག་བཏང་ནས་ད་འཕྲོག་བཅུག་པ་ཡིན་ན་ཡང་རེད། ད་འཕྲོག་བཅུག་ན་ཐབས་ཤེས་ཡོད་ན་ནི་ཐབས་ཤེས་ཚུར་ལེན་ཐབས་བྱེད་ཡ་རེད། ཐབས་ཤེས་ཁྱོན་ནས་མེད་པ་ཡིན་པ་ཡིན་ན། ཨ་ནི་ཁོ་རང་ལ་ཉེས་པ་བཏང་བཙོན་ཁང་ནང་བཅུག་དེ་མ་བྱེད་གསུང་གི་ཡོད་ས་རེད། འདི་ཚབ་དེ་ལ་ད་ངས་གང་ཟེར་བའི་དགེ་བ་ཁོ་རང་སྙིང་རྗེ་ད་སྡིག་པ་བསགས་ཀྱི་རེད། དམྱལ་བ་ནང་ལ་འགྲོ་གི་རེད། སྙིང་རྗེ་སྡུག་བསྔལ་ད་མྱངས་ཡ་ཡིན་པ་རེད། རེད་བ། ང་ད་ང་རེད། ཨ་ནི་ངས་བསགས་བྱས་པའི་ངས་ད་ཡོན་འདི་ངས་ཚང་མ་བློ་ཕམ་ཡོང་གི་རེད་བ། ད་བློ་ཕམ་ཡོང་སྡིག་པ་ཞིག་བསགས་པ་རེད་བ། ད་གནོད་པ་རེད་བ། འོ་འདི་ཚབ་དེ་ལ་ད་ལུས་ལོངས་སྤྱོད་ག་རེ་ཡོད་པ་ཡིན་ན་ད་ཁྱེད་རང་ལ་བསྔོ་གི་ཡིན་གསུངས་ནས་དེ་ལ་བསྔོ་བ་རྒྱལ་སྲས་ལག་ལེན་ཡིན། འོ་དེ་འདྲས་ཅིག་གསུངས་ཡོང་གི་རེད། ད་གིན་ཞུས་པ་ནང་བཞིན་ང་རང་ཚོ་མི་མཉེས་པ་ལ་བཟོད་པ་གསུང་ཡས་ཅིག་འདུག་རེད་བ། ད་དཔེར་ན་ནང་ནས་ཅ་ལག་དེ་འདྲ་བརླག་པ་ཡོང་གི་རེད། ཨ་ནི་ཕྱི་ལོགས་ལ་འགྲོ་བའི་སྐབས་ལ་ཅ་ལག་དེ་འདྲ་བརླག་པ་ཡོང་གི་རེད། རེད་བ། ཚད་མ་རག་པ་ཡིན་ན་རླུང་ཟ་མ་བསྡད་གསུངས་རེད། མ་རག་པ་རེད། ག་རེ་བྱེད་དགོས་རེད་ད། འདི་ལ་མི་ཞིག་གིས་འཁྱེར་ཡོད་པ་ཡིན་ན་ད་ལྟ་རང་བསྡད་ཡོད། རྒྱབ་ལོགས་ལ་ཡིན་སོ་སོ་གྲོགས་པོ་དེ་ཚོ་ལ་དོགས་པ་ཟ། འདི་རྒྱབ་ལོགས་ལ་ཡིན་ཁོ་མ་གཏོགས་མི་འདུག་ད་ཁོ་ཡིས་འཁྱེར་རེད་ཟེར་ནས་ད། འཁྱེར་ཡོད་མེད་ད་ཧ་གོ་གི་མ་རེད་བ་ད། ཡང་དོགས་པ་ཟ་བསྡད་ད། རྗེས་མ་འདི་འདྲ་བོ་འདི་ཕ་རོལ་པོ་ཡིས་འཁྱེར་ཡོད་པ་ཡིན་ན་ངས་ལབ་ཡིན་པ་ད་ད་འདི་ཕ་ཡི་ད་ད། ངའི་རེད་དེ་ཟེར་ནས། བཟོ་གྲྭ་ཡིས་གཅིག་མ་གཏོགས་གཅིག་བཟོས་སྒོ་བརྒྱབ་པའི་བཟོ་འདྲ་འདི་འདྲའི་གཅིག་གི་ཚོར་བ་སླེབས་ཀྱི་རེད་བ་ད། འདི་འདྲའི་རེད་མི་འདུག་བ། ཚང་མ་ང་ཚོ་དོགས་པའི་གི་ཕུང་ལ་རྣམ་རྟོག་གི་དབང་གིས་མང་པོ་ཅིག་བཟོས་ཡོང་གི་འདུག་བ། དེ་ཡིན་ཙང་ང་རང་ཚོ་ཚང་མས་ག་རེ་དགོངས་པ་བཞེས་དགོས་ཟེར་ན། ཁོ་ཐབས་ཤེས་བྱེད། ཐབས་ཤེས་བྱས་ནས་རག་གི་མི་འདུག་ན། དེ་ལ་རླུང་ལངས་མ་བསྡད་ཟེར་ནས། དེ་ཡིན་ཙང་མི་མཉེས་པ་ལ་བཟོད་པ། མ་རག་པ་དེ་ལ་རླུང་ལངས་མ་བསྡད། བཟོད་པ་སྒོམ། འདི་ཚབ་དེ་ལ་བཟོད་པ་སྒོམ་པ་ཡིན་ན་ཁེ་བཟང་ཅིག་གཅིག་རག་ཚར་རེད། ཨ་ནི་བསྔོ་བ་བྱས་པ་ཡིན་ན་ད་དུང་ཁེ་བཟང་གཉིས་ཙམ་འདུག་བ། རེད་བ། བཟོད་པ་སྒོམ་ཡས་རག་གི་ཡོད། ཨ་ནི་སོ་སོ་ཡི་ཆེད་མངགས་ཀྱིས་སྤྲད་ནས་བསྔོ་བ་བྱས་པ་ལ་ཡིན་ན་ད། ཅིག་ག་རེ་ཞུ་བ་རེད། ཡང་སེམས་ནང་ལ་སེར་སྣ་ཅིག་སླེབས་ཡོད་ཀྱི་རེད། ད་རྐུ་མ་བརྒྱབ་ཚར་བ་ཡིན་ཙང་བློས་བཏང་ཚར་བ་ད། བློས་བཏང་ཡོང་དུས་ད་རེས་བསྔོ་བ་བྱས་བཞག་པ་ཡིན་ན་ཁེ་བཟང་གཉིས་ཙམ་འདུག་བ་བསམ་གྱི་ཡོད་རེད། མ་རེད་པས། འོ་དེ་རེད་ཤག་སུ་དག་འདོད་ཆེན་དབང་གིས་བདག་གི་ནོར། ཐམས་ཅད་འཕྲོག་གམ་འཕྲོག་ཏུ་བཅུག་ན་ཡང་། ཨ་ནི་ལུས་དང་ལོངས་སྤྱོད་དུས་གསུམ་དགེ་བ་རྣམས། དེ་ལ་བསྔོ་བ་རྒྱལ་སྲས་ལག་ལེན་ཡིན། འོ་དེ་འདྲས་ཅིག་རེད་ཤག་ད་འདི་སྐབས་དུ་ད་དེ་རིང་དོན་དག་རྡོག་རྡོག་འདི་ག་རེ་ཟེར་ན། ད་གིན་ཞུས་པ་ནང་བཞིན་ཅ་ལག་བརླག་པ་ཡིན་ན་ཡང་རེད། མིས་འཕྲོག་པ་ཡིན་པ་ཡིན་ན་ཡང་རེད། ལམ་ཁ་ལ་ཟག་པ་ཡིན་པ་ཡིན་རེད། ནང་ནས་རྐུ་མ་བརྒྱབ་བྱས་ཐབས་ཤེས་བྱེད། རེད་བ། དོན་མེད་ཀྱི་བསམ་བློ་རྣམ་རྟོག་འདྲ་མི་འདྲ་འཁྱེར་ནས་ལམ་ཁ་ལ་ཡང་སོ་སོའི་སྦ་ཁུག་བརླག་པ་ཡིན་ནའི་རེད། ཞྭ་མོ་ར་བརླག་པ་ཡིན་པ་ཡིན་ནའི་རེད། བེག་འདི་འདྲའི་རྫིག་པོ་ཨེལ་པི་དང་གུ་ཅི་དང་མང་པོ་ཞིག་འདུག་བ། དེ་འདྲའི་བརླག་པ་ཡིན་པ་ཡིན་ནའི་རེད། རེད་བ། རྒྱབ་ལོགས་ལ་ཡོད་མཁན་ལ་མ་རག་དེ་རྒྱབ་ལོགས་ལ་ཡོད་མཁན་ངོ་ཤེས་པ་དེ་ཚོ་ལ་ཡར་ལ་སྤྲད་ཀྱི་ཡོད་མ་རེད། རེད་བ། ཡར་ལ་སྤྲད་པ་ཡིན་པ་ཡིན་ན་རྣམ་རྟོག་ཅིག་སླེབས་ས་རེད། རྗེས་མ་མི་དེ་གིས་གཅིག་པ་གཅིག་རྐྱང་མི་ཚོང་ཁང་ནང་ལ་ཉོ་འཁྱེར་བསྡད་ཡོད་པ་ཡིན་ན་དེ་གཅིག་པ་གཅིག་རྐྱང་རེད། ད་ཏོག་ཙམ་རྙིང་པ་འགྲོ་གི་ཡོད་རེད། མི་ཁ་ཤས་སེ་ཀེན་ཧེན་འདི་འདྲ་ཉོ་གི་རེད་བ། ད་གཅིག་པ་གཅིག་རྐྱང་རེད། ངོ་ཚ་ཡ་ཁྱོན་ནས་མི་འདུག་ཡང་ཁ་བཏང་ཡ་འགོ་བཙུགས་པ། ད་དོན་མེད་ཀྱི་སྡིག་པ་ཡ་ས་སོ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 ་མ་སྐྱིད་པ་སོ་འདི་ཚབ་དེ་ལ་བརླག་ས་རེད་ཡིད་ཤོད་ཟེར་ནས། རེད་བ། བེག་ཧ་ལས་གལ་རེད། ཉི་མ་གཅིག་སོ་སོ་གི་བརྩེ་ཞིང་འདུན་པའི་གཉེན་དང་བརྩེ་བ་ཞེ་པོ་ཡོད་མཁན་ཕ་མ་སྤུན་མཆེད་ཡིན་ན་ཁ་བྲལ་ནས་འགྲོ་དགོས་ཀྱི་འདུག་རེད་བ། མི་ཚེ་ཁོ་རང་སྲིབ་སྲིབ་བསྡད་ཀྱི་བཟའ་ཚང་ཡིན་པ་ཡིན་ན་ཁ་བྲལ་ནས་འགྲོ་དགོས་ཀྱི་འདུག་སོ་སོ་གི་བང་གུ་སྒང་ལ་དངོས་གནས་བརྩེ་བས་བསྐྱངས་བསྡད་པ་གི་སྤུ་གུ་ཡིན་པ་ཡིན་ན་ཁ་བྲལ་ནས་འགྲོ་དགོས་ཀྱི་འདུག་འདི་ག་རེ་ཡོད་རེད་ཟེར་ནས་བསམ་བློ་བཏང་པ་ཡིན་པ་ཡིན་ན་དེ་ཁྱད་པར་བ། ད་ང་ཚོ་ཁ་ནང་ནས་ད་སྟབས་བདེ་པོ་བཤད་ཀྱི་རེད་དེ། ཡིན་ན་ཡང་ཁོ་ལག་ལེན་བསྟར་ལ་ཁག་པོ་རེད། འདི་འདྲ་ཅིག་བསམ་བློ་གཅིག་ཚིག་གཅིག་འཁོར་ཐུབ་པ་ཡིན་པ་ཡིན་ན་ཡང་ཁོ་ཡང་ཡི་གེ་བཟོད་པ་སྒོམ་ཡ་ལ་ཕན་ཐོགས་ཡོང་གི་ཡོད་ས་རེད་བ། འོ་འདི་རེད་ཤག་ད་དེ་རིང་དེ་འདྲ་བཞག་དགོས་མེད་འགྲོ། ཨ་ནི་ད་ཕལ་ཆེར་དྲི་བ་དམིགས་བསལ་ཡོད་ཀྱི་མ་རེད། དྲི་བ་ཡོད་པ་ཡིན་ན་ང་ཚོ་སང་ཉིན་ཕལ་ཆེར་ཞོགས་ཀས་མེད་པ་ཤག་སང་ཉིན་དགོང་དག་བྱེད་ཀྱི་ཡིན་ད། སང་ཉིན་དགོང་དག་9་དང་སྐར་མ་10་ཙམ་ལ། ད་གནངས་ཉིན་ཀ་རྣམ་པ་ཚོ་ཡང་ཕྱག་ལས་ད་ཡོད་རེད་དེ། ཡང་ལམ་སང་ཟིན་གྱི་མ་རེད་བ། ཆུ་ཚོད་11་བར་དུ་ད་ཧ་ལམ་ཟིན་གྱི་མ་རེད་འདུག་བ། དེ་ཡིན་ཙང་སང་ཉིན་དགོང་དག་ང་ཚོ་ཆུ་ཚོད་9་པ་བྱས་སང་ཉིན་ཞོགས་ཀས་མེད་པ་བྱས། ལགས་སོ། ཐུགས་རྗེ་གནང་། ཨ་ནི་ང་ཚོ་བསྔོ་བ་དེ་བྱེད། ཨ་ནི་དགའ་བ་སྒོམ་ན་རྣམ་པ་ཚོ་ནི་ག་པར་ཕེབས་པ་ཡིན་པ་ཡིན་ན་ཡང་སོ་སོ་གི་མི་ག་ལབ་རེད་ད། ཉིན་མོ་འདི་དོན་དང་ལྡན་པ་ཡོང་བ། མི་གཞན་དག་ལ་གནོད་པ་མ་སྐྱེལ། ཨ་ནི་མི་ཅིག་ག་ལབ་རེད་ད། ཕན་སེམས་ཀྱི་ལས་ཀ་བྱེད་ཀྱི་ཡིན་བསམ་པའི་དམ་བཅའ་བཞག་ན། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་རྣམས་གོང་ནས་གོང་དུ་འཕེལ་བར་ཤོག། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད། བསྔོ་བ་གང་ལ་མཆོག་ཏུ་བསྔགས་པ་དེས། བདག་གཞན་དགེ་བའི་རྩ་བ་འདི། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། དགེ་བ་འདི་ཡིས་སྐྱེ་བོ་ཀུན། བསོད་ནམས་ཡེ་ཤེས་ཚོགས། བསོད་ནམས་ཡེ་ཤེས་ལས་བྱུང་བའི། དམ་པ་སྐུ་གཉིས་ཐོབ་པར་ཤོག། ཕན་བདེའི་འབྱུང་གནས་བསྟན་པ་དར་ཞིང་རྒྱས། བསྟན་འཛིན་སྐྱེས་བུ་ཐམས་ཅད་ཀུན་དགའ། ལུས་ཅན་ཀུན་ལ་བདེ་སྐྱིད་སྦྱིན་པས་ནི། སངས་རྒྱས་བསྟན་པ་རྟག་ཏུ་རྒྱས་གྱུར་ཅིག།